ཨོ་ལགས་སོ། ད་མཚན་གྱི་མཚན་མོ་བདེ་ལེགས་ཞུ་དགོས་རེད་པ། ད་དགོང་མོའི་དུས་ཚོད་ཡོལ་ཚར་སོང་། ཨོ་མཚན་མོ་བདེ་ལེགས། དེ་ནས་ད་ཁ་སང་གོང་ལ་དེ་ནས་ནང་པ་སངས་རྒྱས་ཀྱི་སྐྱབས་འགྲོ་གི་སྐོར་ནས་ཨོ་ད་གང་ཐུབ་ཐུབ་འདྲ་བོ་ཅིག་མ་ངོ་སྤྲོད་ཞུས་པ་རེད། ནང་པ་སངས་རྒྱས་ཀྱི་སྐྱབས་འགྲོ་དང་དེ་ནས་ཆོས་བརྒྱུད་གཞན་གྱི་སྐྱབས་འགྲོ་གི་ཁྱད་པར། ཨོ་སྐྱབས་སུ་འགྲོ་བའི་ཡུལ་དང་སྐྱབས་སུ་འགྲོ་བའི་གི་ཚུལ། ཨོ་སྐྱབས་སུ་འགྲོ་བའི་གི་དེ་བསམ་བློ་གི་ཁྱབ་ཁོངས་འདྲ་བོ། ད་དེ་འདྲའི་ཐོག་ནས་རགས་རིམ་ཙམ་ཅིག་ད་འགྲེལ་བཤད་ཞུས་པ་རེད། ད་དེ་ངས་གང་ཅིག་གོ་བདེ་བདེ་འདྲ་བོ་ཅིག་གི་ཐོག་ནས་ཞུ་གི་ཡོད། རང་ཉིད་ཤེས་རབ་དམན་ཙང་ཅིག་གོ་བདེ་བདེ་ཅིག་གསུངས་ཡོད་དུས་དེ་ཞེ་པོ་ཅིག་ཕན་ཡོང་གི་འདུག་ང་ཚོའི་བླ་མ་དགེ་བའི་བཤེས་གཉེན་དཀོན་མཆོག་རྣམ་རྒྱལ་ཁོང་གིས་དཔེ་ཁྲིད་གནང་ཡོང་དུས་སྐབས་སུ་མ་གོ་བདེ་བོ་ཞེ་པོ་ཅིག་གསུངས་བསྡད་ཀྱི་རེད། མཁས་པའི་གི་ཉམས་འདྲ་བོ་བྱས་ནས་དེ་རྩ་བ་ནས་གསུང་གི་མ་རེད། ད་མཁས་པའི་ཉམས་འདྲ་བོ་གཏོང་ན་དེ་ནས་ཅིག་དགག་བཞག་སྤང་གསུམ་གྱི་རྣམ་པ་འདྲ་བོ་ཅིག་བཤད་ནས། ང་ཚོ་ཅིག་བསྡུས་གྲྭ་འདྲ་བོ་སྦྱངས་མ་མྱོང་བ་དེ་ཚོ་དཔེ་འཐོམ་བསྡད་ཡ་ཞིག་མ་གཏོགས། ད་མཁས་པ་ཞེ་པོ་ཅིག་རེད་འདུག་བསམ་བསམ་མ་གཏོགས། དེ་ནས་ག་རེ་གསུངས་ཡོད་ཞེ་དྲག་མགོ་མི་ཚོས་པ་ཆགས་འགྲོ་གི་རེད་བ། དེ་འདྲས་མིན་པ་ཅིག་མ་ཕལ་སྐད་ཀྱི་ཐོག་ནས་གོ་བདེ་པོ་ཅིག་ཞེ་པོ་ཅིག་གསུངས་བསྡད་ཀྱི་རེད། དེ་ཡིན་དུས་ཅིག་ཕན་ཐོགས་འདྲ་བོ་ཡོང་གི་འདུག་དེ་ཡིན་དུས་རང་ཉིད་ཀྱིས་ཀྱང་དེ་ཅིག་གང་ཤེས་པ་དེ་མ་གོ་བདེ་བདེ་གི་ཐོག་ནས་ཞུ་གི་ཡོད། དེ་ནས་འདི་ཁ་ཕྱོགས་ས་དེ་ཅིག་རྒྱ་ཆེའི་མང་ཚོགས་རེད་མ་གཏོགས་ཅིག་གི་དེ་ནས་བསླབ་པ་སློབ་གཉེར་མཁས་པ་དགེ་སློབ་དགེ་བའི་བཤེས་གཉེན་དེ་འདྲ་རྩ་བ་ནས་མ་རེད་བ། དེ་འདྲས་ཀྱི་ཐོག་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་དེ། སྐྱབས་སུ་འགྲོ་བའི་ཚུལ་དེ་ཚོ་སྤྱིའི་གི་ནམ་རྒྱུན་ང་ཚོ་སྐྱབས་འགྲོ་ས་དེ་བོད་ཀྱི་ཡ་ཐོག་གི་སྲིད་པ་བོན་གྱི་སྐབས་སུ་ཡིན་ན་རེད། དེ་ནས་ཚང་མ་གི་སྐྱབས་སུ་འགྲོ་ས་དེ་ནང་པའི་གི་ཆོས་དེ་མ་དར་གོང་ནས་སྐྱབས་སུ་འགྲོ་ས་དེ་ཚོའི་འདྲ་བོ་དེ་ད་འཇིག་རྟེན་འདིའི་ཐོག་ལ་དེ་རེད་དོ། སོ་སོ་འཇིགས་སྐྲག་དངངས་གསུམ་སྐྱེ་བ་ཡིན་དུས་དེ་ནས་རི་ལ་བྲོས་འགྲོ་བ། ནགས་གསེབ་ཏུ་ཡིབ་བསྡད་ཡ། དེ་ནས་ཀྱི་ཡུལ་ལྷ་གཞི་བདག་ལ་སོགས་པ་ཨོ་ད་དེ་འདྲས་དེ་འདྲས་སྐྱབས་སུ་འགྲོ། ད་རི་ཆུ་དང་དེ་འདྲས་ཀྱི་ཅིག་སྐྱབས་སུ་འགྲོ་ཡ། དེ་ནས་ཅིག་རང་བྱུང་གི་རི་ཉིལ་བ་དང་། དེ་ནས་མཚོ་བྲོས་པ་དང་། དེ་ནས་ཐོག་སེར་བརྒྱབ་པ་དང་། འོ་ད་དེ་འདྲས་ཀྱི་ཅིག་གནོད་འཚེ་དེ་ཚོ་བྱུང་སོང་ན། ད་དེ་ནས་ཅིག་གངས་རི་དེ་དག་དང་། དེ་ནས་རི་དང་ནགས་ཚལ་ལ་སོགས་པ་ལ་གནས་བསྡད་པའི་གི་ད་དེ་ལྷ་འདྲེ་དེ་ཚོ་ཁྲོས་སོང་བ་རེད་བསམ་ནས། ད་དེ་འདྲས་ཀྱི་དེ་ཚོ་ལ་ཡ་ཅིག་ད་སེམས་རྟེན་འདྲ་བོ་ཅིག་བཙལ་ནས་དེ་ཚོ་ལ་ཕྱག་འཚལ་མཆོད་པ་ཕུལ། ཨ་ནི་ང་ཚོ་ལ་གནོད་འཚེ་མ་བཏང་རོགས་བྱེད་ཟེར་དེ་འདྲས་གསོལ་བ་བཏབ། མཆོད་པ་ཕུལ། དེ་འདྲས་ཀྱི་ལམ་ལུགས་ནི་དེ་ནས་བྱུང་སོང་བ་ཅིག་རེད་འདུག་བ། དོན་དངོས་ཐོག་ལ་དེ་ཚོ་རང་བྱུང་ཁམས་ཀྱི་ཁོ་འགྲོ་སྟངས་ཅིག་རེད་འདུག་བ། རི་ཉིལ་ཡོང་ཡ། རླུང་འཚུབ་ཡོང་ཡ། ཐོག་སེར་རྒྱབ་ཡ། འོ་དེ་འདྲས་ཅིག་དྲག་ཆར་བབས་ཡ། ད་དེ་ཚོ་ཚང་མ་མཚོ་འཁྱོམ་ཡ། དེ་ཚོ་ཚང་མ་རང་བྱུང་གི་ཅིག་འགུལ་སྐྱོད་དང་ཐོག་ནས་འདྲ་སོང་བ་ཡིན་ན་ང་ཚོ་དེ་འདྲ་ཞེ་དྲག་ཧ་གོ་གི་མ་རེད་བ། ནི་རི་མགོ་ལ་ཡ་སླེབས་སོང་ན་དེ་ནི་རླུང་གྲང་མོ་བཏང་ཡ་དང་དེ་སྐད་འདྲ་བོ་བརྒྱབ་ན་དེ་ནི་འབྱུང་ཁམས་དེ་ཚོ་འཁྲུགས་ནས་ཅིག་ཐུག་སེར་བབས་ཡ་ལ་སོགས་པ་དེ་ཀུན་རླུང་ཁམས་འདྲ་བོ་དེ་འདྲ་འཁྲུགས་སོང་བ་དེ་འབྲེལ་བ་འདུག་མ་གཏོགས། དེ་ནི་ཅིག་གཞི་བདག་དེ་ཚོ་ཁྲོས་སོང་བ་ད་དེང་སང་ཚན་རིག་ཐོག་ནས་ར་རྒྱས་ཁ་ཅིག་ཡོང་གི་མི་འདུག་བ། ཁོ་འབྱུང་ཁམས་འཁྲུགས་སོང་བ་ད་དེ་འདྲས་དེ་འབྲེལ་བ་འདུག་བ། དེ་ནས་ས་མཐོ་ས་དེ་ཚོ་ལ་དེ་ནས་ཁོ་ས་བབ་མཐོ་དྲགས་དུས་དེ་ནས་དབྱར་ཁ་དབྱར་གཞུང་ཡིན་ན་ཡང་ཆར་པ་ཤུགས་ཆེ་བབས་ནས་ལམ་སང་གངས་འགྱུར་འགྲོ་གི་རེད་བ། ཁོ་དེ་གྲང་བའི་དེ་ཤུགས་དེ་ཆེ་དྲགས་ནས། དེ་ནས་དེ་ཐོག་དང་སེར་བ་ལ་སོགས་པ་དེ་ཚོ་ཡིན་ན་ཁོ་འབྱུང་ཁམས་དེ་ཚོ་འཁྲུགས་ནས། འོ་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་པ་རེད་མ་གཏོགས་གཅིག་གིས་གཅིག་ཁྲོས་སོང་བ་དང་རེད་བ། དེ་འདྲས་ཀྱི་ཡོང་གི་ཡོད་མ་རེད། དེ་ད་ང་ཚོས་དེ་འདྲས་དེ་འདྲས་རེད་བསམ་ནས། དེ་ནས་ད་དེ་ཚོ་ཁྲོས་སོང་བ་རེད། ད་དེ་ཚོ་ཞིག་གནོད་སོང་བ་རེད། ཤིང་ལ་གནས་བསྡད་པ་དང་། བྲག་ལ་གནས་བསྡད་པ། བྲག་ཁུང་ལ་གནས་བསྡད་པ། རི་ལ་གནས་བསྡད་པ། གངས་ལ་གནས་བསྡད་པ། ད་དེ་འདྲས་ཡོད་རེད། ཆུ་ལ་གནས་བསྡད་པ། ད་དེ་ཚོ་ཁྲོས་ནས་འོ་ད་དེ་ཚོ་ང་ཚོར་ཚུར་རྒོལ་ལན་འདྲ་པོ་ལོག་ཡོང་གི་འདུག་བསམ་ནས། ད་དེ་ཚོ་ལ་སྐྱབས་འདྲ་པོ་བཅོལ། དེ་ཚོ་ལ་མཆོད་པ་ཕུལ། འོ་ད་དེ་འདྲས་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཙམ་གྱིས་ཁོ་ཡོང་གི་མེད་པ་རེད། ད་དེ་དངོས་གནས་ཀྱི་མི་གི་ཡ་ཅིག་རིམ་པ་འདྲ་པོ་དེ་ཡ་སད་ཡོང་དུས། རྣམ་ཤེས་དེ་ཡ་ཆེར་ཆེར་ཆེ་རུ་ཕྱིན་ཡོང་དུས་དེ་ཁོ་རང་བྱུང་ཁམས་ཀྱི་འགུལ་སྐྱོད་འདྲ་པོ་ཅིག་དང་དེ་འདྲས་ཅིག་ཡིན་པ་རེད་མ་གཏོགས། ཕྱིས་སུ་གཞན་ཞིག་གིས་བཟོས་ཡོང་པ་དེ་མ་ཡིན་པ་དེང་སང་ང་ཚོ་ར་སྤྲོད་ཡོང་གི་ཡོད་རེད་བ། ད་འོ་རང་བྱུང་ཚན་རིག་དེ་ཚོ་བལྟས་པ་ཡིན་ན། ད་རང་བྱུང་ཚན་རིག་ཟེར་ན་འཛམ་གླིང་གཅིག་གྱུར་གྱི་སློབ་ཚན་ནང་ལ་འཁོད་བསྡད་ཡོད་རེད་བ། སློབ་གྲྭའི་ནང་ལ་ཡོད་རེད་བ། སྤྱི་ཚོགས་ཚན་རིག་དང་རང་བྱུང་ཚན་རིག་ད་དེ་ཚོ་ལ་བལྟས་སོང་ན་སྔ་མོ་མི་དེ་ཚོ་ཡང་ཅིག་མ་ཤེས་པའི་དབང་གིས་དེ་འདྲས་དེ་འདྲས་རེད་སོང་རེད་འདུག་བསམ་པ་ཅིག་ར་འཕྲོད་རྒྱུ་འདུག་བ། དེ་ར་འཕྲོད་རྒྱུ་ཡོད་པ་ཅིག་རེད་མ་གཏོགས། ཡང་དེ་འདྲའི་བཤད་ཚུལ་ཙམ་ཅིག་རྩ་བ་ནས་ཆགས་ཀྱི་མེད་པ་རེད། ང་ཚོའི་ནང་པའི་གི་ངོས་ནས་བཤད་ཡོད་ན་ཡང་དེ་ཚོ་ཅིག་གལ་སྲིད་ཅིག་ད་ལྷ་འདྲེ་འདྲ་པོ་དེ་འདྲ་ཡོད་པའི་དབང་དུ་བཏང་ན་ཡང་། ད་དེ་ཚོ་ཡིན་ན་ཡང་ཅིག་ཁོ་རང་ཚོ་ནས་ཡང་ཅིག་སྡུག་བསྔལ་ལས་གྲོལ་བའི་རྩ་བ་ནས་ཆགས་ཡོད་མ་རེད། དེ་ཚོ་ཚང་མ་རེད་བ། མི་མ་ཡིན་ཟེར་ཡ་དེ་ང་ཚོ་ཁས་ལེན་ཡོང་དུས་དེ་ཚོ་ཡིན་ན་ཡང་འཁོར་བ་འཁྱམས་བསྡད་པ་ཅིག་རེད། ཨ་ནི་གཞན་སྐྱབས་ཐུབ་ཀྱི་མ་རེད། ཁོ་རང་ཚོ་ཡི་དཀའ་ངལ་ནང་གནས་སོང་བ་རེད་བ། འོ་དེ་ཁ་སང་གོང་ནས་དེ་ཡང་ཞུས་པ་ཡིན་པ་དེ་འདྲས་ཅིག་རེད། ད་ནང་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཅིག་ཡིན་ན། དེ་ནས་ད་ལྟ་ང་ཚོ་འགྲོ་བ་མི་གི་ངོས་ནས་ཆ་བཞག་ན་སྡུག་བསྔལ་ཆེན་པོ་ཅིག་གསུམ་ཆགས་འགྲོ་གི་འདུག་བ། གཙོ་བོ་འདྲ་བོ་དེ་སྡུག་བསྔལ་གྱི་སྡུག་བསྔལ། སྡུག་ཐོག་སྡུག་ཚང་འདྲ་བོ། དེ་ནས་འགྱུར་བའི་སྡུག་བསྔལ། ད་ལྟ་སྐྱིད་པོ་ཡོད་རེད་དེ་ཡང་མ་འོངས་པར་འགྱུར་འགྲོ་གི་རེད་བ། ད་ལྟ་ལང་ཚོ་འདྲ་བོ་ལྡན་བསྡད་རེད་དེ་ཡང་རྒས་འགྲོ་ཡ་འདྲ་བོ། ད་ལྟ་བདེ་བོ་ཡོད་རེད་ན་ཡོང་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་སྡུག་བསྔལ་ཡོད་རེད་བ། ད་ཕྱུག་པོ་དབུལ་པོ་འགྱུར་སོང་བ། དབུལ་པོ་ཕྱུག་པོ་འགྱུར་སོང་བ། ད་མ་ངེས་པའི་རིགས་མང་པོ་ཅིག་ང་ཚོ་འཚོ་བའི་ནང་ལ་འཕྲད་དང་འཕྲད་བཞིན་པ། འོ་དེ་འདྲའི་ནང་བཞིན་རེད། དབྱར་དགུན་སྟོན་དཔྱིད་ནང་བཞིན་འགྱུར་བ་འགྲོ་བསྡད་པ། འོ་དེར་མ་གཏོགས་ཅིག་དེ་འགྱུར་བ་ཁྱོན་ནས་མེད་པ་དེ་དེ་ཅིག་རྩ་བ་ནས་ཡོད་མ་རེད། དངོས་པོ་ཁོ་རང་གི་ཆོས་ཉིད་རེད་བ། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ཅིག་ཕྱི་གི་དཔལ་འབྱོར་དང་དེ་འདྲས་གང་ལ་གང་འཚམ་ཅིག་ཡོད་བསྡད་པ། རིག་གནས་རེད། འབྱོར་བ་རེད། གང་ལ་གང་འདྲས་ཅིག་ཡོད་ན་ཡང་། ད་སེམས་ཁམས་ནང་ལ་ཡང་ད་རུང་གི་བདེ་བ་འདྲ་བོ་ཅིག་རྣལ་མ་ཅིག་རྩ་བ་ནས་ཡོང་གི་མ་རེད། ད་རང་བཞིན་གྱི་ཡང་དེ་ཅིག་ཅི་བྱས་ཡོང་ཅི་འདྲ་རེད་འགྲོ་ཡོང་བསམ་ནས། འོ་དེ་དཀའ་ངལ་མང་པོ་ཅིག་ད་མཐོ་ས་དམའ་དྲུག་ཚང་མ་ལ་ཡོད་རེད་བ། མགོ་སྦོམ་པོ་ནས་ཡོད་སྤྲང་པོ་བར་དུ། འོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་རེད་བ། དེ་ཡིན་དུས་དེ་ང་ཚོ་ནང་སེམས་ཁམས་ཀྱི་དེ་སྡུག་བསྔལ་དེ་སེལ་མ་ཐུབ་པ་ཡིན་ན་ཕྱི་གི་དེ་གི་ཡོང་གི་ཡོད་མ་རེད། དེ་ཡིན་དུས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་རེད་བ། བཟའ་བཏུང་ལོངས་སྤྱོད་ཕྱི་ཡི་སྐྱིད་བྱེད་ཙམ་འགྲིག་ཀྱང་། བློ་བདེ་གུ་ཡངས་ནང་གི་སྐྱིད་ཉམས་དེ་མི་འདུག་ད་ནང་གི་སྐྱིད་ཉམས་དེ་ཡོང་དགོས་ན། དེ་ནས་ང་ཚོ་ནང་པ་སངས་རྒྱས་ཆོས་གཞུང་གི་ དགོངས་པ་དེ་ཚོ་བླངས་ནས་དེ་བསམ་བློ་བཏང་སྟངས་དེ་བཏང་ཐུབ་པ་ཡིན་ན། དེ་ནས་སྐྱིད་ཉམས་ཅིག་འཆར་རྒྱུ་ཡོད་བསྡད་པ་ད་དེ་གི་གནས་ལུགས་ཐོག་ནས་གསུངས་ཡོང་རོགས། འོ་དེ་སྡུག་བསྔལ་དེ་ཚོ་ལ་ཕར་གྲོལ་ཐུབ་པ། འོ་དེ་འདྲ་ཡོང་དགོས་པ་རེད། ད་དེ་སྡུག་བསྔལ་དེ་ཚོ་གྲོལ་བར་བྱེད་པའི་ལ་དེ་ནས་ལམ་འདྲ་བོ་དེ་ག་རེ་ལབ་དགོས་རེད་ཟེར་ན། གྲོལ་བའི་གི་ཐབས་འདྲ་བོ་དེ་དེ་ནས་འཕགས་ལམ་ཡན་ལག་བརྒྱད་ཟེར་ཁ་སང་ཞུས་ཡིན་པ་དེ། འོ་བདེན་པ་བཞི་དེ་ཚོ་ལ་རེད། ད་དེ་ཚོ་གིས་སྐྱོབ་ཐུབ་པའི་རྒྱུ་མཚན་དེ། འོ་དེ་ནི་སངས་རྒྱས་ཀྱི་ཅིག་ཐུགས་ཀྱི་རྣམ་དཔྱོད་ཟེར་ན་འདྲ། ཤེས་རབ་ཀྱི་རྩལ་ཟེར་ན་འདྲ། འོ་ཁོང་གིས་དེ་གནས་ལུགས་མཐར་ཕྱིན་པ་གཟིགས་ནས་ཁོང་ཉིད་ཀྱིས་ཉམས་སུ་བླངས་ནས་ཁོ་རང་ཡིན་ན་ཡང་འབྲས་བུ་ཐོབ་ནས་ཉམས་མྱོང་དང་ལྡན་པ། འོ་དཀའ་ངལ་དེ་ལས་གྲོལ་ཐུབ་པ་དེ། ར་འཕྲོད་པ་རེད་བ། ར་འཕྲོད་ནས་དེ་ནས་མར་བསྟན་ཡོང་བ་རེད་བ། བསྟན་ནས་དེའི་རྗེས་སུ་ཞུགས་མཁན་དེ་ཚོ་དེ་སློབ་མ་དེ་ཚོ་ཡང་དེ་ཉམས་ལེན་བྱས་སོང་དུས་དེ་ཚོ་ལ་ཡང་གྲུབ་འབྲས་ཐོབ་སོང་བ་རེད་བ། འོ་བློ་བདེ་གུ་ཡངས་ཀྱི་དེ་ཡོང་གི་ཡོད་རེད་བ། ཕྱི་གི་དཔལ་འབྱོར་དང་དེ་འདྲ་ཆ་རྐྱེན་ཞེ་པོ་མེད་ན་ཡང་དཔེ་སེམས་ལ་སྤྲོ་སྣང་དང་བདེ་སྣང་འདྲ་བོ་དེ་རིགས་དངོས་སུ་ད་ལྟ་ད་ལྟ་རང་ལ་ཁོ་སྨན་ཟས་པ་ནང་བཞིན་བདེ་སིང་སིང་འདྲ་བོ་ཅིག་དེ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་དེ་དེ་འདྲའི་ཐོག་ནས་བྱས་ཡོང་དུས། སྐྱབས་གནས་མང་པོ་ཅིག་ཡོང་རྒྱུ་ཡོང་གི་ཡོད་རེད་དེ། སྐྱབས་གནས་དེ་ཚོ་ནང་ལོགས་ལ་ཅིག་མཆོག་དང་སྐྱབས་གནས་དམ་པ་འདྲ་བོ་ད་འདུག་སེ་ཆགས་བསྡད་རེད་ཟེར་ནང་པའི་གཞུང་དེ་འདྲ་འགྲེལ་བཤད་རྒྱབ་ཡོང་གི་འདུག་བ། འོ་དེ་ཡིན་དུས་ད་འདི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ། འོ་ད་དེ་འདྲའི་ངོས་བཟུང་དགོས་རེད་བ། དཀོན་མཆོག་གསུམ་དེ་དཀོན་པའི་ནང་ལ་མཆོག་ཏུ་གྱུར་པ་གསུམ། འོ་དེ་རེད། ད་ང་ཚོ་དཀོན་མཆོག་གསུམ་ཟེར་ཡ་དེ་དཀོན་མཆོག་ཟེར་ཡ་དེ་ང་ཚོ་ཐ་སྙད་དེ་ཁྱབ་ཆེན་པོ་ཞིག་མིའི་མིང་ལ་དཀོན་མཆོག་ཐོགས་ཐོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། མིང་གི་མདུན་ལ་དཀོན་མཆོག་གཅིག་གཅིག་དཀོན་མཆོག་དཀོན་མཆོག་ག་འདྲ་ཟེར་ཅིག་འོ་ད་འདི་སྐོར་ཅིག་དྲན་གསོ་འདྲ་བོ་མང་པོ་ཅིག་ཡོང་དང་ཡོང་བསྡད་ཀྱི་ཡོད་རེད་བ། ནང་པ་སངས་རྒྱས་ཀྱི་ཐུན་མོང་གི་ཅིག་བཤད་སྟངས་དེ་ལ་ཅིག་ཐོག་མ་ནས་ཅིག་ཁོ་ཕྱི་རོལ་པའི་དེ་བྱེད་པ་པོ་བཤད་སྟངས་ནང་བཞིན་གྱི་རྟག་པའི་རང་བཞིན་ཅིག་དེ་འདྲ་ཅིག་རེད་ཟེར་དེ་འདྲ་ཅིག་རྩ་བ་ནས་གསུངས་ཡོད་མ་རེད། དེ་མི་དགེ་བཀོད་བཞག་པ་ཅིག་ཡིན་པ་ཅིག་འོ་དེ་དེ་འདྲའི་རྩ་བ་ནས་གསུངས་ཡོད་མ་རེད། ད་དེ་ལས་ལྡོག་ནས་ང་ཚོས་ནང་པ་སངས་རྒྱས་ཀྱི་དེ་སངས་རྒྱས་འདི་སྟོན་པ་ཤཱཀྱ་ཐུབ་པ་འདི་ཐོག་མ་སོ་སོ་སྐྱེ་བོ་ཡིན་པ། རྒྱལ་པོ་སྲས་ཅིག་ཡིན་པ། དེ་ནས་རིག་གནས་དེ་ཚོ་བསླབས། རིག་གནས་དེ་ཚོ་བསླབས། དེ་ནས་ཡང་རིམ་པས་རིམ་པས་བྱས། དེ་ནས་རྒྱལ་སྲིད་ལ་སྐྱོ་སྣང་སྐྱེས། དེ་ནས་ཁོང་ཐར་པ་འཚོལ། ཐར་པ་འཚོལ་ནས་དེ་ནས་ཁོ་རང་གི་བླ་མ་དེ་ཚོ་བསྟེན། སློབ་སྦྱོང་བྱས། འོ་དེ་འདྲས་བྱས་ནས་སྦྱོང་བརྡར་སྤྲད། སྦྱོང་བརྡར་སྤྲད་ནས་མ་ཟད་པའི་ད་ཅིག་ཁོ་ཕྱི་གི་རིག་གནས་ལ་ཁ་ཕྱི་བལྟས་ཀྱི་བལྟས་བསྡད་པ་མ་ཡིན་པར་ནང་སེམས་འདུལ་སྦྱོང་བྱས་ཏེ་སེམས་ནང་ལ་མཉམ་པར་བཞག་ཡ་དེ་ལ་འབད་སོང་བ་རེད་བ། ཁོང་གིས་ལོ་དྲུག་དཀའ་བ་སྤྱད་ནས། འོ་དེ་འདྲས་ཀྱི་ཐོག་ནས་དེ་ནས་ལོ་རིམ་པས་རིམ་པས་སྦྱངས་དུས་དེ་སྐྱབས་གནས་ཚོ་ཡར་གྱུར་སོང་བ། ད་དེ་གི་གནས་ལུགས་དེ་བསྟན་ཡོང་དུས། ད་དེ་ང་ཚོ་ཅི་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ཡིན་པ། ང་ཚོ་ཚང་མས་འོ་དེ་སོ་སོ་འབད་བརྩོན་བྱས་ན་སོ་སོ་ལ་ཅིག་ཐར་པ་ཐོབ་རྒྱུ་ཡོད་པ། དཀའ་ངལ་ལས་གྲོལ་རྒྱུ་ཡོད་བསྡད་པ། འོ་ཅིག་རིག་གནས་དེ་སྦྱངས་ན་ཤེས་རྒྱུ་ཡོད་བསྡད་པ། དེ་གི་གནས་ལུགས་དེ་དེ་འདྲ་འཕྲོད་ཀྱི་ཡོད་རེད་པ། དེ་མ་གཏོགས་ང་ཚོ་གི་ཀླད་པའི་ནང་ལ་ད་ལྟ་བྱེད་པ་པོ་གི་འདུ་ཤེས་དེ་ཆེ་དྲགས་ནས། སངས་རྒྱས་ཟེར་དུས་དང་པོ་ནས་སངས་རྒྱས་རྒྱས་པ་ཅིག་ཡིན་པ། ད་དེ་ང་ཚོ་བསྡུར་ཡ་འདྲ་བོ་རྩ་བ་ནས་མེད་བསྡད་པ། འོ་དེ་དེ་འདྲའི་འདྲ་བོ་ཅིག་གི་འདུ་ཤེས་ཡོད་རེད་པ། ཁོ་རྣམ་པ་འདྲ་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། ང་ཚོ་ད་ལྟ་དེ་འདྲ་ཡོད་རེད་པ། ད་ཆེ་ཡ་འདྲ་བོ་ཅིག་རྩ་ཆེན་ཡིན་ཟེར་ཡ་དེ་བླ་མ་མང་པོ་ཅིག་འདུག་ད་དེ་སྐྱེས་རབས་དེ་ཅིག་མང་པོ་ཤེས་ཡོད་འདུག་འོ་དེ་ཁོ་རྣམ་པ་དང་པོ་ནས་དེ་འདྲ་རེད། ང་ཚོ་བསྡུར་ཡ་ཁོ་རེ་ཡོད་མ་རེད་ཟེར་མ་ལྷ་ཡུལ་ནས་ཅིག་མ་ཕེབས་ཡོང་བ་མི་མིན་པ། མིའི་ཚུལ་བསྟན་བཞག་པ་དེ་འདྲས་ཀྱི་འདུ་ཤེས་འཛིན་སྟངས་ཡོད་རེད་བ། དེ་ལྟ་བུའི་ཐ་དད་རེད། འདི་མི་ཕལ་པ་ཅིག་ནི་དེ་ནས་ཁོ་རང་གི་སློབ་སྦྱོང་བྱས་སྦྱོང་བརྡར་སྤྲད་ནས། འོ་དེ་འདྲས་བྱས་སོང་དུས་དེ་ནས་སྐྱབས་གནས་སུ་གྱུར་སོང་བ། འོ་ཁོང་གིས་ལྔ་སྡེ་བཟང་པོར་ཆོས་ཀྱི་འཁོར་ལོ་བསྐོར་ནས་མྱ་ངན་ལས་མ་འདས་བར་དུ་མི་མང་པོ་ཅིག་ལ་བསླབ་སྟོན་གནང་སོང་དུས། དེ་བཀའ་དྲིན་ཆེན་པོ་ཅིག་ཆགས་ནས་དེ་ནས་སྟོན་པ་ཟེར་ཡག་མཚན་དེ་གསོལ་རེད་བ། འོ་སྟོན་པ་མཚན་གསོལ་ནས་དེ་ནས་ཁོང་གིས་གསུངས་བཞག་པ་དེ་ལ་ཉམས་མྱོང་གི་མ་རྒྱུན་འཛིན་བྱས་ཡོང་དུས་དེ་ནས། མང་པོ་ཅིག་ལ་ཕན་ནས་དེ་དང་ལེན་ཐུབ་ནས། ནང་པའི་བསྟན་པ་ཟེར་དེ་ཁོ་དེ་འདྲའི་ཁྱབ་ཡོང་ཡ་དེ་ཁོ་ཕན་པ་ཡོད་པའི་ཆ་ནས། གནས་ལུགས་དང་ལྡན་པའི་ཆ་ནས། འོ་དེ་ཁོ་ཅིག་རྟེན་འབྲེལ་གྱི་ཆོས་ཉིད་དང་མཐུན་པའི་ཆ་ནས་མ་ཡོང་དེ། འོ་དེ་འདྲས་ཅིག་གི་ཐོག་ནས་ང་ཚོས་ར་འཕྲོད་རྒྱུ་འདུག་བ། འོ་དེ་ཡིན་དུས་ང་ཚོས་ཡང་སོ་སོ་གི་ཆོས་ཉམས་ལེན་བྱས་ནས་བདེན་པ་བཞི་གི་གནས་ལུགས་དེ་ཚོ་ཡག་པོ་ཅིག་རྟོགས་པ་ཡིན་ན། ད་ག་རང་བཞིན་པའི་ཁོ་སངས་རྒྱས་ཀྱི་ས་དེ་ལ་ང་ཚོ་ཡང་སླེབས་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་རེད་བ། འོ་དེ་འདྲས་ཡིན་དུས་སངས་རྒྱས་ཡིན་ན་དེ་འདྲས་ཀྱི་གནས་ལུགས་དེ་རྟོགས་ནས། དེ་ནས་སངས་རྒྱས་ཟིན་པ། ཟིན་པར་བརྟེན་ནས་ང་ཚོ་སྐྱབས་གནས་སུ་གྱུར་སོང་བ་འདི་རེད་ད། འོ་དེ་རེད། དེ་ང་ཚོ་ཡིན་ན་དེ་འདྲས་རེད་བ། རིག་གནས་སྦྱང་མཁན་གྱི་དང་པོ་ག་གེ་ཤེས་ཀྱི་མ་རེད་དེ། སྤུ་གུ་སྣབས་ལུག་རེད་དེ། ཁོས་སྦྱངས་སོང་དུས་རྗེས་མ་དཔེ་རིག་གནས་མཁས་པ་ཆེན་པོ་ཆགས་ནས། ན་དེ་སློབ་མ་མང་པོ་སྦྱངས་ནས་སློབ་མ་མང་པོ་སློབ་དཔོན་ཆགས་ནས། ཨ་ནི་དགེ་རྒན་ཆེན་མོ་ཆགས་ནས་རེད་བ། འོ་དེ་དངོས་ཡོད་གནས་ཚུལ་གྱི་མཐོང་རྒྱུ་འདུག་བ། དེ་ནང་བཞིན་འདྲ་བོ་ཅིག་ཆགས་སོང་བ་རེད་བ། བརྒྱུད་རིམ་དེ། འོ་དེ་འདྲས་ཅིག་རེད་ཁོང་། ད་ང་ཚོ་ཡིན་ན་ཡང་དེ་ད་ལྟ་གི་ཅིག་ལུས་སེམས་གཉིས་ཀྱི་སྡུག་བསྔལ་གཙོ་བོར་གྱུར་པ་དེ་འདྲས་འཁོར་བའི་དཀའ་སྡུག་ལས་གྲོལ་དགོས་ན། ད་སངས་རྒྱས་ཀྱིས་གསུངས་པ་རེད། དེ་བདེན་བཞི་གི་གནས་ལུགས་དེ་ཚོ་ཡག་པོ་ཅིག་ཁོང་དུ་ཆུད་པ་བྱས། ཐོག་མར་སློབ་སྦྱོང་བྱས། དེ་ནས་ཉམས་ལེན་བྱས། འོ་དེ་གི་རྣམ་དཔྱོད་འདྲ་བོ་དེ་ལྡན་དགོས་ཀྱི་རེད། ཡིན་དུས་ད་ང་ཚོས་བདེན་བཞི་དེ་ཧ་གོ་དགོས་རེད་བ། དེ་གནས་ལུགས་དེ་ཤེས་དགོས་རེད་བ། དེ་ཤེས་དགོས་དུས་དེ་ནི་ང་ཚོ་ཅིག་བདེན་བཞི་དེ་ཚོ་ཐོག་མའི་གི་རྒྱུད་ལ་སྦྱང་དགོས་དུས། ང་ཚོ་སྔོན་འགྲོའི་ཆོས་ནང་ལོགས་ལ་དེ་ནི་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས། འོ་ད་དེ་ཚོ་གསུང་དགོས་ཡ་རྒྱུ་མཚན། སྐྱེས་བུ་ཆུང་ངུའི་ལམ་རིམ་དེ་ཡོང་དགོས་ཡ་རྒྱུ་མཚན་དེ་བདེན་བཞི་དེ་གི་གནས་ལུགས་དེ་མར་ར་སྤྲད་ཡ་རེད་བ། འོ་དེ་རེད། ད་དེ་ཡིན་དུས་དེར་སྦྱང་དགོས་རེད་བ། ད་དེ་ཚོ་ལ་སྦྱངས་ནས་དེ་ནས་སྤང་བྱ་ག་རེ་རེད་འདུག་བླང་དགོས་པའི་དེ་ག་རེ་རེད་ཤག་སྤང་དགོས་པའི་རྒྱུ་མཚན་སྐོར་ལ་སྐྱོན་ཆ་ག་འདྲས་འདུག་འོ་དེ་བླང་དགོས་པའི་རྒྱུ་མཚན་དེ་ལ་དགེ་མཚན་ག་འདྲས་འདུག་དེ་འདྲས་ངོ་ཤེས། ངོ་ཤེས་པའི་རྗེས་ལ་དེ་ནས་སོ་སོ་གི་སྦྱོང་བརྡར་འདྲ་བོ་ཡག་པོ་ཞིག་མ་བྱས་ན། དཔེ་ཆ་འདྲ་བོ་མང་པོ་ཞིག་སྦྱངས་ནས་ལོ་མང་པོ་དཔེ་ཆ་སྦྱངས། ད་དཔེ་ཆ་ལོ་མང་པོ་ཞེ་པོ་བལྟས་ཡིན། ད་དེ་ནས་དཔེ་ཆ་ལྟ་གི་མེད་ཟེར། ད་དེང་སང་ག་རེ་བྱེད་ཡོད་ཟེར་ན། ད་དེ་བལྟས་ཀྱི་ཡོད། ཨ་ནི་དཔེ་ཁྲིད་དེ་གནང་གི་ཡིན་ན་ཟེར་དུས་ད་བརྗེད་སོང་རེད་ཟེར། དེ་འདྲ་བཟོ་ཆགས་སོང་ན་ཡག་པོ་མེད་རེད་བ། དེའི་གི་ནད་ཐོག་སྨན་ཐོག་འདྲ་བོ་མ་ཕན་རེད་དེ་རང་རྒྱུད་གྲོལ་ཐུབ་ཀྱི་མ་རེད་བ། འོ་དེ་གྲོལ་བ་མེད་པའི་དེ་ཆོས་ཉིད་འདྲ་བ་ཅིག་ཆགས་སོང་རེད་བ། འོ་དེ་ཡིན་དུས་ང་ཚོ་གནས་ལུགས་དེ་ཤེས་དགོས་ཀྱི་འདུག་བ། ད་དེ་འདྲས་རེད། དེ་ཡིན་དུས་ང་ཚོ་ལ་བདེན་པ་བཞི་གི་གནས་ལུགས་སྟོན་མཁན་དེ་ འོ་སངས་རྒྱས་ཤཱཀྱ་ཐུབ་པ་རེད། འདི་ལ་སངས་རྒྱས་དཀོན་མཆོག་ཟེར་བ་རེད། ད་དཀོན་པའི་ནང་ལ་མཆོག་ཏུ་གྱུར་པ། རྐང་གཉིས་རྣམས་ཀྱི་མཆོག་ཟེར་བ་རེད། རྐང་པ་གཉིས་དང་འགྲོ་བ་མི་རེད་བ། དེའི་ནང་ནས་མཆོག་མཆོག་ཡིན་པའི་རྒྱུ་མཚན་ད་ཁོང་གིས་དེ་འདྲས་ཅིག་གི་ལུས་སེམས་གཉིས་ཀྱི་དཀའ་ངལ་དེར་ཕར་གྲོལ་ཐུབ་པའི་གི་ཐབས་ལམ་དེ་ཁོ་རང་གིས་རྙེད་ནས། རྙེད་ནས་ཁོ་རང་གིས་མི་ལ་མར་སློབ་སྟོན་གནང་ནས་ཐུགས་བརྩེ་བ་གིས། འོ་དེ་རེད་དེ་རེད། ད་དེ་ཡིན་དུས་ཁོང་གིས་གསུངས་བཞག་པ་དེ་ད་དེ་རེད་བ། དམ་པའི་ཆོས། འོ་ད་དམ་པའི་ཆོས་རེད། དམ་པའི་ཆོས་དེ་སོ་སོ་གི་ད་ལྟ་འཕགས་ལམ་ཡན་ལག་བརྒྱད་འདི་ཉམས་ལེན་འདྲ་བོ་བྱས་སོང་ན། དེ་ནས་སངས་རྒྱས་ཀྱི་མངོན་སུམ་དུ་གཟིགས་པའི་ད་འཕགས་པའི་ཡེ་ཤེས་ཟེར་ན་རེད། ཐུགས་ཀྱི་རྟོགས་ཚད་དེ་སོ་སོ་གི་རྒྱུད་ལ་སྐྱེ་ཡོང་གི་རེད་བ། འོ་དེ་སོ་སོ་རྒྱུད་ལ་སྐྱེ་སོང་དུས་དེ་ནས་བསྟན་པ་ཐོག་མའི་དེ་ཚོ་སྐབས་ལ་དགྲ་བཅོམ་པ་ཟེར་གི་འདུག་བ། འོ་དེ་དགྲ་འདྲ་བོ་དེ་སེམས་ཀྱི་སྐྱོན་དེ་ཚོ་ཕར་བཅོམ་ཐུབ་སོང་བ་རེད་བ། དགྲ་བཅོམ་པ་འབྲས་བུ་ཐོབ། འོ་དེ་ཡོང་གི་རེད་བ། ད་དེ་མ་གྲུབ་ན་འབྲས་བུ་དེ་ཚོ་ཐོབ་མེད་རེད། དེ་ཡིན་དུས་ད་དེ་འདྲས་ཀྱི་ལམ་བགྲོད་ནས། འོ་དེ་འདྲས་ཅིག་གི་ཐོག་ནས་འབྲས་བུ་ཐོབ་སོང་བ་དེ་ལ་དེ་ནི་འཕགས་པའི་དགེ་འདུན་ཟེར་ཞུ་གི་འདུག་བ། དེ་དུས་གྲོགས་འཕགས་པའི་དགེ་འདུན་ཞུ་བ་རེད། ད་གྲོགས་པོ། འོ་ང་ཚོ་ལ་ཕར་བསྟེན་ས་འདྲ་བོ་དེ་མིག་ལྟོས་ལྟ་ས་དེ། ཨ་ནི་འཕགས་པ་ཟེར་དུས་ང་ཚོ་ལས་ཡར་ཡོན་ཏན་དེ་ཚོ་མཐོ་བ། ཀུན་སྤྱོད་འདྲ་བོ་གཙང་ང་། འོ་ད་དེ་ཚོ་ལ་རེད་བ། དགེ་བ་ཁོ་ན་ལ་འདུན་པ་བཞག་སྟངས་ཀྱི། འོ་ད་དེ་ཚོ་ལ་འཕགས་པའི་དགེ་འདུན། འཕགས་ཟེར་དུས་དེ་ང་ཚོ་སོ་སོ་སྐྱེ་བོ་ནང་བཞིན་པའི་རྣམ་རྟོག་རྐྱང་རྐྱང་བྱས་ནས། དགའ་སྡུག་རྐྱང་རྐྱང་བྱས་ནས་པའི་དེ་གི་དེ་འདྲ་མ་རེད། ད་དེ་ནི་སོ་སོ་སྐྱེ་བོ་དགེ་འདུན་ཟེར་གི་རེད་བ། དེ་འདྲ་དེ་དེ་ངས་དེ་ཚོ་ལ་སོ་སྐྱེའི་དགེ་འདུན། ད་ལྟ་ང་ཚོ་དེ་གྲྭ་ཆས་གོན་བསྡད་མཁན་དང་གྲྭ་ཆས་བསྣམས་བསྡད་མཁན་དང་དེ་ཚོ་ཚང་མ་དགེ་འདུན་པ་རེད། ཡིན་ན་དགེ་འདུན་ལ་དབྱེ་བ་ཕྱེ་ཡོང་དུས་སོ་སྐྱེའི་དགེ་འདུན། ད་དེ་ཚོ་སྐོར་དེ་གྲྭ་པ་བྱེད་འགྲོ་རེད། སློབ་སྦྱོང་བྱས་ནས་དུས་ཚོད་ཞེ་དྲག་ཕྱིན་ཡོད་མ་རེད། དེ་ཡིན་དུས་ཁོང་རྣམ་པ་གིས་དེ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཚང་མ་བཅོམ་ཐུབ་ཡོད་མ་རེད་བ། འོ་དཀའ་ཐུབ་ཇི་ལྟ་བ་བསྡད་ཡོད་རེད། གོ་མི་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ང་ཚོ་དེ་ལ་ཧ་ལས་དགོས་ཡ་ཚོ་གང་ཡོད་མ་རེད། ཁོང་ཚོ་གཞི་ནས་ཡང་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། འོ་དེ་སོ་སོ་སྐྱེ་བོ་དང་གཅིག་པ་གཅིག་རྐྱང་དེ་སོ་སྐྱེའི་དགེ་འདུན། ད་ལམ་དེ་ཚོ་གོམས་སོང་མཁན་དེ་ཚོ་ལ་དེ་ནས་འཕགས་པའི་དགེ་འདུན་པས་ཆོས་བརྒྱད་ཀྱི་སྣང་བ་དེ་ཚོ་ཚང་མ་ཕར་ཞིག་སོང་བ་རེད་བ། གྲགས་འདོད་སྙན་འདོད་མཐོ་འདོད་མཛེས་འདོད། འོ་ད་ག་གེ་མེད་པ་ཅིག་ཆགས་འགྲོ་རེད་བ། ཆོས་བརྒྱད་ཕར་ཞིག་སོང་བ། འོ་ད་དེ་ཚོ་ཡང་འཕགས་པའི་དགེ་འདུན་རེད། ད་ཆོས་བརྒྱད་དེ་དེ་ངས་དེ་ཚོ་ད་མིང་གྲགས་དགོས་ཀྱི་རེད། ཐོབ་དགོས་ཀྱི་རེད། གོ་ས་དགོས་རེད། རྫིག་པོ་དགོས་ཀྱི་རེད། འཁོར་དགོས་ཀྱི་རེད། སྦྱིན་བདག་དགོས་ཀྱི་རེད། རྔམ་རྔམ་བརྗིད་བརྗིད་བྱས་དང་གི་དེ་ཚོ་དེ་འཕགས་པའི་དགེ་འདུན་མ་རེད། སོ་སོ་སྐྱེ་བོ་དགེ་འདུན་རེད་བ། ཁོ་ཆོས་བརྒྱད་དབང་དུ་སོང་བ་རེད་བ། ད་དེ་ང་ཚོ་སྐྱབས་བཅོལ་ས་རྩ་བ་ནས་ལོག་གི་མ་རེད་གསུངས་པ་རེད། འཕགས་པའི་དགེ་འདུན་ལ་སྐྱབས་བཅོལ་དགོས་རེད། ད་ང་ཚོ་བློ་གཏད་བཅོལ་ཡུལ་ངོ་མ་དེ། འོ་ད་དེ་འདྲས་རེད། ད་དེ་ཡིན་དུས་ང་ཚོ་ནང་པ་གི་སངས་རྒྱས་ཀྱི་སྐྱབས་སུ་འགྲོ་ཚུལ་དང་སྐྱབས་འགྲོ་གི་ངོ་བོ་འདྲ་བོ་དེ་ཚོ་བཤད་ཡོང་དུས། ད་འདི་འདྲས་ལ་ཅིག་བཤད་ཡོང་དུས་ད་དེ་ལ་ང་ཚོ་ཅིག་སྤྲོ་སྣང་འདྲ་བོ་སླེབས་དགོས་ཀྱི་རེད་བ། ཨོ་ད་དངོས་གནས་ནང་པ་སངས་རྒྱས་ཆོས་དེ་ཅིག་དངོས་གནས་ཀྱི་གནས་སྟངས་འདྲ་བོ་ཅིག་རེད་ཤག་འཚོ་བ་དངོས་དང་མཐུན་པ། དངོས་པོ་གནས་ལུགས་དང་མཐུན་པ། དངོས་གནས་སངས་རྒྱས་ཟེར་དུས་ནི་དགེ་རྒན་འདྲ་བོ་ཅིག་ཆོས་ཟེར་དུས་ནི་སློབ་ཚན་གྱི་སློབ་གཞི་འདྲ་བོ། དགེ་འདུན་ཟེར་ན་སློབ་གྲོགས་འདྲ་བོ་ཅིག་གི་ཐོག་ནས་མར་གོ་བརྡ་འདྲ་བོ་འཕྲོད་རྒྱུ་ཡོང་མཁན། སྟབས་བདེ་བོ་ཅིག་གི་ཐོག་ནས་ཡོང་རྒྱུ་ཡོང་མཁན། ཨོ་ཅིག་མཐོང་རྒྱུ་རིག་རྒྱུ་འདྲ་བོ་ཡོད་བསྡད་མཁན་ཅིག་གི་ཐོག་ནས་གནས་ལུགས་དེ་མཐུན་བསྡད་པ་ཅིག་འོ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲ་ལ་ཅིག་ཁོ་ཤེས་ཡོང་དུས་ད་དེ་ལ་སྤྲོ་སྣང་སླེབས་ཐུབ་དགོས་རེད་བ། སྤྲོ་སྣང་སླེབས་ཐུབ་མེད་མིན་དེ་ད་དེ་གནས་ལུགས་དེ་ཚོ་ར་འཕྲོད་མ་འཕྲོད་ལ་ཐུག་སོང་རེད་བ། དེ་ནང་པ་སངས་རྒྱས་ཀྱི་གཞུང་ནས་གསུངས་བཞག་པའི་གི་ད་ཚོད་བདེན་པ་བཞི་དེ་རྟེན་འབྲེལ་གྱི་གནས་སྟངས་རྐྱང་རྐྱང་རེད་བ། འོ་དེ་རྟེན་འབྲེལ་གྱི་དགེ་སྡིག་གཉིས་ཀྱི་འགྲོ་སྟངས་དེ། འོ་རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་ལུགས་འབྱུང་སྟངས་གཅིག་འོ་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་སྟངས་གཅིག་འོ་དེ་གཉིས་གཉིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཆགས་བསྡད་ཡོད་རེད། བདེན་པ་བཞི་དེ། དེ་རྟེན་འབྱུང་རེད་བ། གཅིག་ལ་གཅིག་ལ་བརྟེན་ནས་གཅིག་འབྱུང་བསྡད་པ། འོ་དེ་ཡིན་དུས་རྟེན་འབྱུང་ཟེར་ཁ་སང་ངས་གོང་དུ་ཞུས་ཡིན་པ། སཱ་ལུ་ལྗང་པའི་མདོ་ཟེར་ཟེར་འབྲས་སཱ་ལུ་བཏབ་ནས་སཱ་ལུ་དེ་རིམ་པས་རིམ་པས་ཡར་ཅིག་འོ་དེ་ནས་མྱུ་གུ་ལོ་མ་སྡོང་བུ། འོ་འབྲས་བུ་ཟེར་དེ་ལ་གཅིག་ལ་གཅིག་བརྟེན་གྱི་ཐོག་ནས་ཡང་ཡོང་བསྡད་རེད། ཆོས་ཚང་མ་གཅིག་ལ་གཅིག་བརྟེན་གྱི་ཐོག་ནས་ཡོང་བསྡད་ཀྱི་རེད་བ། འོ་དེ་རེད། ང་ཚོ་ཚོའི་ཁ་ནང་ལ་ལོག་པ་ཡིན་ན་དེ་ནས་ང་ཚོ་གི་ཕུང་པོ་ལྔ་རེད་དེ། དེ་ནས་ཁམས་རེད། འོ་ཁམས་དྲུག་རེད་བ། དེ་ནས་སྐྱེ་མཆེད་12་རེད། འོ་ད་དེ་ཚོ་གི་རྟེན་འབྲེལ་དེ་ཆ་ཚང་ང་ཚོ་ཤ་ཁྲག་ཕུང་པོ་འདི་ལ་མར་དེ་གནས་ལུགས་འདྲ་བོ་དེ་ཐོག་ནས་མར་གསུང་དགོས་རེད་བ། དེ་ནས་མར་ནང་པའི་གཞུང་ནས་བཤད་ཡོང་དུས་དེ་ནས་ཕུང་པོ་ལ་མཁས་པ། ཁམས་ལ་མཁས་པ། སྐྱེ་མཆེད་ལ་མཁས་པ། རྟེན་འབྲེལ་ལ་མཁས་པ། གནས་དང་གནས་མ་ཡིན་པ་ལ་མཁས་པ། མཁས་པར་བྱ་བའི་གནས་དེ་ཚོ་སྐབས་སུ་ད་དེ་ཚོ་མར་ར་ཅིག་འཕྲོད་ཡོང་དུས་དེ་ནས་འོ་ད་དངོས་གནས་ཀྱི་བདེན་བཞི་གི་འགྲོ་སྟངས་དེ་ཚོ་ངོ་འཕྲོད་ཡོང་དུས་དེ་ནས་རྒྱུ་འབྲས་ཀྱི་གནས་ལུགས་ཅིག་མར་བསྟན་ཡོང་དགོས་རེད་བ། ད་འདི་རྒྱུ་འབྲས་ཀྱི་གནས་ལུགས་འདི་ཚོ་ངོ་ཤེས་པའི་ཐོག་ནས་ཅིག་སྐྱབས་སུ་འགྲོ་ཤེས་ན་དེ་སྐྱབས་འགྲོ་ངོ་མ་འདྲ་བོ་ཞིག་ཕར་འགྲོ་ཐུབ་ཡ། འོ་ནང་པ་ངོ་མ་འདྲ་བོ་ཆགས་ཡ་གི་འོ་རེ་བ་འདྲ་བོ་ཡོད་བསྡད་པ། འོ་དེ་རེད། ད་དེ་མ་གཏོགས་གཅིག་གིས་ང་ཚོ་ཆོས་ལུགས་གཞན་དག་ནང་བཞིན་བྱས། དེ་ནས་དཀོན་མཆོག་གསུམ་རྩ་ཆེན་པོ་རེད། དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཟེར་སྐྱབས་སུ་མཆི། དཀོན་མཆོག་མཁྱེན་ཟེར་ལ། འོ་ད་དེ་འདྲས་བྱས་བསྡད་བཞག་ན་དེ་དཀོན་མཆོག་གིས་ཡག་པོ་ཞིག་ངོ་མ་འཕྲོད་པ་བྱས་ནས་ཅིག་ཚོད་ཚོད་འདྲ་བོ་ཅིག་ཆགས་ཚར་སོང་། ད་དེ་ནས་ཅིག་གཞན་དག་དེ་ཚོ་ནི་དེ་ཁྲིམས་ཁ་ཤས་ཅིག་གསུངས་བསྡད་དུས་འགྲིག་བསྡད་པའི་སྐད་ཆ་རེད་བ། འོ་ད་དེ་འདྲ་ཞིག་ང་ཚོ་དེ་ཅིག་ཁྲིམས་བཤད་བཤད་པ་དེ་འདྲ་ཁ་ཤས་ཅིག་གསུངས། ཨ་ནི་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་བསྡད་བཞག་ན་ད་ཉི་མ་ཅིག་ང་ཚོ་སྐྱབས་ཡོང་གི་རེད་བསམ་པ། འོ་ད་དེ་འདྲ་བསྡད་བསྡད་ཀྱི་ཡོད་རེད་བ། ད་དེ་ཆོས་བརྒྱུད་གཞན་དག་འགྲོ་སྟངས་དེ་ང་ཚོ་ནང་པ་ཡིན་ན་དེ་ག་རང་རེད། དེ་འདྲའི་འདྲ་བོ་ཞིག་བསྡད་བཞག་ན། དཀོན་མཆོག་ལ་གསོལ་བ་ཞིག་དཀོན་མཆོག་མཁྱེན། དཀོན་མཆོག་གི་ཐུགས་རྗེས་གཟིགས། དཀོན་མཆོག་གིས་བསླུ་བ་མ་གཏོང་། ད་ཅི་བྱས་ན་དཀོན་མཆོག་མཁྱེན་ར་མཁྱེན་ཟེར་ལབ། གསོལ་འདེབས་འདྲ་གཏོང་། དེ་ནས་བླ་མར་སྐྱབས་སུ་མཆི། སངས་རྒྱས་སྐྱབས་སུ་མཆི། དགེ་འདུན་སྐྱབས། སྐྱབས་འགྲོ་རྐྱང་རྐྱང་བསགས། དེ་ནས་ཅིག་མཆོད་པ་འདྲ་ཞིག་ཕུལ། འོ་ད་དེ་འདྲས་བྱས་ནས་ཅིག་ཡང་ཅིག་ཁས་ལེན་འདྲ་བོ་སྣ་ཁ་ཤས་ཁ་ཤས་ཅིག་བྱས་ནས། འོ་ད་དེ་འདྲའི་འདྲ་བོ་ཅིག་སོང་ནས་དེ་ནས་ད་ཉི་མ་གཅིག་ང་དེ་འདྲའི་སྐྱབས་འགྲོ་གཏོང་བསྡད་ཀྱི་ཡིན་ན་ད་ཅིག་སངས་རྒྱས་འགྲོ་གི་རེད་བསམ་བསྡད་པ་ཅིག་ད་དེ་ནས་སྐྱབས་སུ་མཆིའོ་ཟེར་ཅིག་སྐྱབས་འགྲོ་གཏོང་བསྡད་ཀྱི་ཡིན་ན་དེ་དཀོན་མཆོག་གསུམ་སྐྱབས་འགྲོ་གི་རེད་བསམ་པའི་དེ་འདྲའི་ཡིད་ཆེས་བྱས་བསྡད་པ་ཡིན་ན་ད་ག་འདྲས་ཆགས་འགྲོ་གི་ཡོད་རེད་ཟེར་ན་ཅིག་ཆགས་ནས་དེ་ནས་ཕྱི་རོལ་པའི་དོན་དུ་སྐྱབས་འགྲོ་སྟངས་འདྲ་བོ་ཆགས་སོང་རེད་བ། ད་འདི་ཕྱི་རོལ་པའི་སྐྱབས་འགྲོ་འགྲོ་སྟངས་འདྲ་བོ་ཅིག་ཆགས་ཀྱི་རེད་མ་གཏོགས་ནང་པའི་སྐྱབས་འགྲོ་ངོ་མ་དེ་ཆགས་ཀྱི་མ་རེད། རྒྱུ་མཚན་ཅི་རེད་ཟེར་ན་སྟོན་པ་སངས་རྒྱས་དེ་སྟོན་པ་ཡིན་པའི་ཧ་གོ། དེ་ནས་ དམ་ཆོས་དེ་ལམ་ཡིན་པ་ཧ་གོ་ནས་སོ་སོ་གི་རྒྱུད་ལ་དེ་ནས་བླང་དོར་དེ་ཚོ་འགོ་བཙུགས་ནས་འགྱུར་བ་གཏང་དགོས་རེད་པ། ད་འགྱུར་བ་མ་བཏང་བསྡད་ཀྱི་དུས་སྐྱབས་འགྲོ་གྲངས་ཀ་ག་ཚད་ག་ཚད་བསགས་དེ་ནས་ཕན་གྱི་ཡོད་མ་རེད། ད་དེང་སང་ང་ཚོ་ཁ་ཅིག་ལ་གྲངས་ཀ་བསགས་ཡ་མང་པོ་ཞིག་ལབ། ཨ་ནི་དཔེ་གྲངས་ཀ་ལོངས་སོང་ན་ད་ཁྱེད་རང་སྔོན་འགྲོ་ཆོད་པ་རེད་ཟེར་ཡ་འདྲ་བོ། ད་སྔོན་འགྲོ་འགྲོ་བ་རེད་ཟེར་ལབ། ཤེས་རྒྱུད་ལ་འགྱུར་བ་ཕྱིན་འདུག་དང་མི་འདུག་ཨ་ནི་མི་དེ་གཅིག་དཀོན་མཆོག་གསུམ་ཡག་པོ་ཅིག་ར་འཕྲོད་དེ་འདུག་དང་མི་འདུག་ར་འཕྲོད་ནས་ཁོ་ལ་ངེས་ཤེས་འདྲ་བོ་ག་འདྲས་ཅིག་སྐྱེས་ད་འདུག་དང་མི་འདུག་དེ་ཡག་པོ་ཅིག་རྩིས་ལེན་རྩིས་སྤྲོད་འདྲ་བོ་ཡོད་མ་རེད་པ། རྒྱུགས་ལེན་རྒྱུགས་སྤྲོད་འདྲ་བོ་རྩ་བ་ནས་ཡོད་མ་རེད་པ། དེ་ནས་ཅིག་གྲངས་ཀ་ལོན་སོང་ན་གཅིག་པུ་འགྲིག་བསྡད་ཡོད་རེད་པ། འོ་དེ་ཡིན་དུས་ད་དེ་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། མང་ཚོགས་ལ་མ་ཆོས་ངོ་མ་ཞིག་ལབ་དགོས་ཀྱི་འདུག་གྲངས་ཀ་བསགས་རྒྱུ་རྐྱང་རྐྱང་ལབ་མ་ཤོག་རེ་ཞིག་ཟེར་ངས་དེ་ཞུ་བསྡད་ཀྱི་ཡོད། དེ་ཞུ་དགོས་རྒྱུ་མཚན་དེ་རེད། ཡིན་ན་མང་ཚོགས་ཁོ་རང་ཚོ་ལ་ཕར་ལབ་དུས་ད་ཁྱོད་རང་ཚོ་གྲངས་ཀ་བསགས་རྐྱང་རྐྱང་བསགས་མ་བསྡད་ཟེར་ལབ་དུས། ཅིག་དོན་དག་ལ་བསམ་བློ་ཏིག་ཏིག་བཏང་བཏང་ཟེར། ང་ཚོ་གཏམ་ལ་ཤེས་ཀྱི་མ་རེད་ཟེར། ད་རུང་ཚུལ་དེ་ལབ་ཡོང་གི་འདུག་ད་ང་བླ་མས་འདི་འདྲས་འདི་འདྲས་གསུངས་བྱུང་། དེར་ང་རེད་དེ་རེད་དུ་ཡོད་ཟེར་ཚུལ་ངོ་རྒོལ་འདྲ་བོ་བརྒྱབ་ཡོང་གི་འདུག་ད་ཁོ་རང་འདི་གསུང་མཁན་བླ་མ་དེ་ཁོ་རང་ཡིད་ཆེས་ཆེན་པོ་ཡོད་རེད་པ། ཡིན་ན་བླ་མས་འདི་ཁོ་རང་དེ་སློབ་བུ་ཡིན་དེ་སྙིང་རྗེ་ང་ལ་ད་ཡིད་ཆེས་འདྲ་བོ་བྱས་བསྡད་ཀྱི་རེད། ང་ལ་དད་པ་བྱས་བསྡད་ཀྱི་རེད། དེ་ཁོ་རང་ཚོ་ཡོད་པ་དེ་ང་ལ་སྤྲད་བཞག་གི་རེད། ད་ངས་འདིར་ཡག་པོ་ཞིག་མ་ལབ་ན་རེད་མ་སོང་བསམ་མཁན་དེ་ཁག་པོ་རེད་འདུག་ད་འདི་ངའི་སློབ་མ་བྱས་པ་རེད། ད་ཁོས་དེ་ང་རང་རག་དགོས་ཀྱི་རེད། འདི་མི་གཞན་དག་ལ་མ་ཤོར་བ་བྱེད་དགོས་ཀྱི་རེད་བསམ་ནས། འོ་ད་གཞན་དག་དུ་བ་ཡང་ཡང་འགྲོ་གི་མ་རེད། མང་མང་འགྲོ་གི་མ་རེད། ངས་ལབ་བཞག་པ་དེ་མཐོང་། འོ་འདི་གྲངས་ཀ་བཟོས་འདུག་ཟེར་ལབ་ནས་དེ་ནས་འདུག་འདུག་ཟེར་དུས་ཚོད་འདྲ་བོ་དེ་འདྲས་འགྲོ་བསྡད་ཀྱི་འདུག་ད་དེ་ཡི་སྐྱབས་འགྲོ་ངོ་མ་དེ་རྩ་བ་ཉིད་ནས་ཆགས་ཀྱི་མེད་རེད། ད་ནང་པ་སངས་རྒྱས་ཀྱི་སྐྱབས་འགྲོ་ངོ་མ་དེ་ཅིག་བྱེད་དགོས་ན། དེ་ནས་ནང་པ་སངས་རྒྱས་ཆོས་གཞུང་ནས་བཤད་བཞག་པ་དེ་ཐོག་མར་ཧ་གོ། དེ་ནས་རང་གི་རྒྱུད་ལ་ཚུར་སྦྱར་དགོས་རེད་པ། སྦྱར་ནས་འགྱུར་བ་གཏང་དགོས་རེད་པ། ད་དེ་འགྲོ་སྟངས་དེ་ཡིན་གཅིག་མིན་གཉིས། དེ་མ་ལབ་ན་དེ་ནས་ཁྱོན་ནས་འགྲིག་གི་མེད་རེད། དཔེ་ཆ་བཞག་ན་ང་ཚོ་ནད་པ་འདྲ་ཞིག་སྨན་ཁང་འགྲོ་བ་ལ་ཐོག་མ་ནད་སོ་སོ་ནད་པ་ཡིན་པ་ཅིག་གི་ངོས་ནས་འགྲོ་དགོས་ཀྱི་རེད་པ། དེ་ནང་བཞིན་རེད་པ། དེ་ནས་སྨན་པ་འདྲ་བོ་བསྟེན་ནས་སྨན་པས་གང་གསུངས་དེ་བྱེད་དགོས་ཀྱི་རེད་པ། དེ་ནང་བཞིན་རེད། ང་ཚོ་ཆོས་ཀྱི་ཤོད་པའི་སྐབས་སུ་དེ་ནས་གསུངས་བཞག་རེད་པ། འོ་དེ་ད་ལྟ་སོ་སོ་གི་འཁོར་བའི་གི་དཀའ་སྡུག་ནང་ལོགས་ལ་ལྷུང་བསྡད་རེད་པ། ད་ལུས་མ་བདེ་སེམས་མ་བདེ། ལུས་བདེ་ན་ཡང་སེམས་མ་སྐྱིད། ཨ་ཡ་དཔེ་དེ་མ་སྐྱིད་ཞེས་བསྡད་བསྡད་ཀྱི་འདུག་འོ་དེ་འདྲས་རེད། ང་ཟིང་ཤ་སེམས་སྐྱིད་པོ་མི་འདུག་གཉིད་ཁུག་གི་མི་འདུག་འོ་ཡ་གཅིག་བྱས་བཞག་ཡས་ནས་ལབ་བཞག་མེད་ནས་ང་ལ་གཅིག་གཅིག་བྱས་བཞག་ཟེར་ནས་ནི་དཔེ་དེ་ཁྲོས་ནས་དཔེ་མ་སྐྱིད་ཤིག་ཤིག་འོ་དེ་འདྲ་དེ་དགོས་ཀྱི་དེ་གཙོ་ཟེར་ན་སེམས་བྱུང་རེད་པ། སེམས་བྱུང་དེ་ག་ནས་བྱུང་བ་རེད་ཟེར་ན་ད་གནས་ལུགས་འདྲ་བོ་མ་རིག་ནས་དེ་སྡུག་བསྔལ་ནང་ལྷུང་ཡོང་དགོས་རེད་པ། ད་དེ་མིན་གྱི་ཅིག་ན་ཚ་དཀའ་ངལ་བྱུང་ན་དེ་བས་ཀྱང་བཤད་མ་དགོས་རེད་པ། འོ་དེ་འདྲ་སོ་སོ་ད་ལྟ་དཀའ་སྡུག་མང་པོ་ཞིག་ནང་ལྷུང་བསྡད་རེད། འགྲན་རྩོད་མང་པོ་ཞིག་ནང་ལྷུང་བསྡད་རེད་པ། ད་འོ་དེ་ལྷུང་བསྡད་དུས་ད་དེ་ར་འཕྲོད་དགོས་ཀྱི་རེད་པ། ད་དེ་ནས་ཐར་བ་ཞེས་པ་དེ་ད་བདེན་པ་བཞི་གི་དོན་དག་དེ་ཧ་གོ་དགོས་ཀྱི་རེད་པ། དེ་ནས་འཕགས་ལམ་ཡན་ལག་བརྒྱད་དེ་རྒྱུན་དུ་བསྟེན་ནས་ད་སོ་སོའི་རྒྱུན་དུ་ཉམས་ལེན་བྱས་ནས་འཕགས་ལམ་ཡན་ལག་བརྒྱད་དེ། དེ་ནས་སོ་སོ་གི་ད་སེམས་རྒྱུད་ཀྱི་མ་གྱུར་པ་ཟེར་གྱི་རེད་པ། འོ་ཉོན་མོངས་པ་ཟེར་གྱི་རེད། ད་ཉོན་མོངས་ཟེར་དུས་ནམ་རྒྱུན་ང་ཚོ་མང་པོ་ལབ་བསྡད་ཀྱི་རེད། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཟེར། ཉོན་མོངས་ཟེར་དུས་བརྡ་རྙིང་རེད་འདུག་པ། དེ་དོན་ངོ་དེ་ན་དེ་སོ་སོ་ལ་དཀའ་ངལ་སྤྲད་པ་བྱེད་མཁན། འོ་རྒྱས་པར་བྱེད་མཁན་གྱི་མིང་ཅིག་རེད་འདུག་པ། འོ་དེ་ཉོན་མོངས་པར་བྱེད་མཁན། དཀའ་ལས་ཁག་པོ་བཟོ་མཁན། འོ་ད་དེ་ཚོ་རགས་པ་དང་ཕྲ་བ་དེ་འདྲ་ཡོད་རེད་པ། སེམས་ཁམས་ལ་རགས་པ་མངོན་གྱུར་ཤུགས་ཆེན་པོ་དེ་ཚོ་མར་ཚོད་འཛིན་བྱས། དེ་ནས་ཕྲ་བ་དེ་ཚོ་རིམ་པས་རིམ་པས་ཀྱིས་མར་ཚོད་འཛིན་བྱས་ནས་དེ་མར་སྤོང་དགོས་ཀྱི་རེད། ད་སྤོང་བ་ལ་སྤོང་བར་འདོད་པ་ལ་ན་ཚ་འདྲ་བོ་དྲག་པར་འདོད་པ་ལ་སྨན་བསྟེན་པ་ནང་བཞིན་གྱི་གཉེན་པོ་བསྟེན་དགོས་ཀྱི་རེད་པ། གཉེན་པོ་ག་རེ་ཟེར་ན་འཕགས་ལམ་བརྒྱད་དེ་ཚོ། ད་དེ་ཚོ་བསྒོམས་ནས་དེ་རང་གི་རྒྱུད་ལ་སྐྱེས་ནས། ད་དེ་འདྲས་སྐྱེས་ནས་དེ་ཉམས་ལེན་དེ་རང་གི་རྒྱུད་ལ་སྐྱེས་སོང་ན་ག་རེ་ཆགས་པ་རེད། སོ་སོ་རང་ཉིད་རང་གི་མགོན་པོ་དངོས་སུ་གྱུར་སོང་བ་རེད་པ། འོ་རང་ཉིད་རང་གི་མགོན་དངོས་སུ་གྱུར་ཐུབ་པ། རང་གིས་རང་དངོས་སུ་སྐྱབས་ཐུབ་པ། འོ་དེ་རེད། ད་ཁ་སང་ངས་ངོ་སྤྲོད་ཞུས་ཡིན་པ། རང་ཉིད་ཆོས་ཀྱི་གླིང་དང་ཆོས་ཀྱི་སྐྱབས་བྱ་དགོས་རེད་ཟེར། ད་དེ་བྱེད་ཐུབ་ཀྱི་ཡོད། དེ་བྱེད་ཐུབ་དུས་དེ་ནི་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་བྱུང་བསྡད་པ་དེ་དེ་འདྲས་རེད། ད་ལམ་རྒྱུད་ལ་སྐྱེས་ནས་འོ་དེ་ནི་འབྲས་བུ་ཐོབ་སོང་བ་དེ་ཚོ་ཚང་མ་དེ་རང་ཉིད་རང་གི་མགོན་པོར་གྱུར་སོང་བ་དེ་འདྲ་རེད་འདུག་བ། ད་འདི་འོ་དེ་གནད་འགག་དེ་ཡིན་གཅིག་མིན་གཉིས་ཤེས་དགོས་ཀྱི་འདུག་བ། དེ་རང་ཉིད་རང་གི་མགོན་པོ་ཡིན་པ་དེ། འོ་དེ་རང་ཉིད་ཀྱིས་ཀྱང་དེ་ཁོ་ལམ་དེ་ལྟ་བུ་བསྒྲུབས་ན་འཁོར་བ་ལས་ཕར་གྲོལ་དགོས་ཀྱི་རེད་བ། སངས་རྒྱས་ཀྱི་འགྲོ་སྟངས་ནང་བཞིན་དེ། འོ་དེ་ནང་བཞིན་སོ་སོ་འགྲོ་དགོས་ཀྱི་རེད། ད་དེ་ནང་པའི་གི་འགྲོ་སྟངས་དངོས་དེ་ཆགས་པ་རེད། ང་ཚོ་ནང་པའི་ཆོས་ཀྱི་དེ་རིམ་པ་མང་པོ་སྦྱོང་དགོས་ཡ་དེ་རྒྱུ་མཚན་དེ། འོ་དེ་དཀའ་ངལ་འདྲ་བོ་དེ། དེ་ལས་ཕར་གྲོལ་ཡག་གི་ཆེད་དུ་གསུངས་བཞག་པ་རྐྱང་རྐྱང་རེད་བ། ད་དེ་སོ་སོ་གི་འབད་བརྩོན་ག་ཚད་བྱས་ན་དེ་ཚད་ཀྱི་ཁོ་རྒྱུ་འབྲས་བསླུ་བ་མེད་པའི་རྟེན་འབྲེལ་དེ་ཡིན་སོང་དུས། འོ་དེ་དེ་འདྲས་ཅིག་གི་ཐོག་ནས་ཕར་འགྲོ་ཐུབ་ཀྱི་རེད་བ། དེ་རེད་མ་གཏོགས་གཅིག་གིས་ནམ་རྒྱུན་ང་ཚོ་གཅིག་སྐྱབས་འགྲོ་འདྲ་བོ་དང་དེ་གྲངས་གསོག་མང་པོ་ཞིག་ལབ་བསྡད་ཀྱི་འདུག་བ། དེ་འདྲ་བཤད་བཞག་ན་ཉི་མ་གཅིག་གཅིག་ཕན་འགྲོ་གི་རེད། ད་དེ་གཅིག་འབུམ་གཅིག་བཏང་བཞག་ན་ཁྱེད་རང་སང་ཉིན་ག་བ་ས་ཅིག་སླེབས་འགྲོ་གི་རེད། ད་དེ་འདྲ་སྤྲོ་སྣང་རིང་ལུགས་མང་པོ་ཞིག་བཤད་བཞག་རེད། གྲངས་གསོག་མང་པོ་ཞིག་ལབ་བཞག་རེད། ཕན་ཡོན་མང་པོ་ཞིག་ལབ་བཞག་རེད། དེ་དེ་གཅིག་དགོས་པ་རྒྱུ་མཚན་དང་དེ་གི་མ་གཅིག་བསྙེན་པ་དེ་ཚོ་ཡིན་ན་བསྙེན་པ་གི་འགྲོ་ལུགས་འགྲོ་སྟངས། ཅིག་སྦྱོར་དངོས་རྗེས་གསུམ་དེ་ག་གེ་ལབ་གི་མེད་རེད་བ། ད་དེ་འདྲས་རྐྱང་རྐྱང་བྱས་བསྡད་པ་གཅིག་པུ་གིས་ཡོང་གི་མེད་པ་རེད། འོ་དེ་དེ་ག་རེད། ཐུགས་རྗེས་གཟིགས་རོགས་ཞེས་སྐྱབས་རོགས་ཞེས་ཐུགས་རྗེས་གཟིགས་རོགས་ཞེས་སྐྱབས་རོགས་ཞེས་ག་ཚད་མ་དགོས་ག་ཚད་བཏང་བསྡད་པ་ན་དེ་འབུམ་ཕྲག་མ་དགོས་དུང་ཕན་གི་མེད་པ་རེད། ད་གཙོ་བོ་དེ་རང་ཉིད་འགྱུར་བ་གཏང་དགོས་ཀྱི་ཡོད་རེད་བ། འོ་རང་ཉིད་འགྱུར་བ་གཏང་དགོས་རེད་མ་གཏོགས་ཅིག་གིས་གཞན་ཞིག་གིས་བླ་མ་ཡི་དམ་ལ་སོགས་པ་གང་ཟག་གཞན་དག་ཅིག་གིས་ཁ་མདོག་ང་ཚོ་ལ་ཅིག་ཁ་ལོ་བསྒྱུར་ནས་ཅིག་འཁོར་བ་ནས་ཡར་གཏོང་འགྲོ་རྒྱུ་མེད་པ་གཏན་འཁེལ་རེད། འོ་ཁོང་རྣམ་པས་ཀྱི་དགོངས་པ་འགལ་ནས་ཡང་ང་ཚོ་མར་འཁོར་བ་སྡུག་བསྔལ་ནང་ལ་མར་གཡུག་དོན་ཡང་ཡོད་མ་རེད། འོ་དེ་ནས་ཁོང་རྣམ་པས་ཀྱི་ཅིག་དེ་ལག་པ་འདྲ་བོ་ཞིག་བཏང་ཡོང་ནས་ལྕགས་ཀྱུ་འདྲ་བོ་ཞིག་བརྒྱབ་ཡོང་ནས་ཡར་གཏོང་འགྲོ་རྒྱུ་དེ་མེད་པ་རེད། ད་དེ་འདྲ་ཡོད་ན་ད་སངས་རྒྱས་ཐུགས་རྗེ་ཆེན་པོ་རེད། སྔ་ས་ནས་དེ་གཏོང་ཞིག་རེད་བ། ཁམས་གསུམ་སེམས་ཅན་ཐམས་ཅད་ཐབས་ཀྱིས་སར་བཀོད་བཞག་གི་རེད་བ། ཁོང་ཐུགས་བརྩེ་བ་ཆེན་པོ་ནས་ཡོད་རེད་བ། དེ་ནས་དེ་གཏོང་ཡོང་མ་རེད་བ། འོ་དེ་འདི་སྤྱོད་འཇུག་ནང་ལ་རེ་གསུངས་བཞག་རེད། སངས་རྒྱས་མང་པོ་བྱོན་གྱུར་ཀྱང་། དེ་ནས་གསོ་བའི་སྤྱོད་ཡུལ་མ་གྱུར་ཏོ་གསུངས་རེད། སངས་རྒྱས་མང་པོ་བྱོན་པ་རེད་དེ། སོ་སོ་གི་ནད་འདྲ་བོ་དེ་གསོ་ཐུབ་ཡོད་མ་རེད། རྒྱུ་མཚན་སོ་སོ་དེ་བསྒྱུར་བཅོས་ཁྱོན་ནས་གཏོང་རོགས་མ་བྱེད། གཤིས་ཀ་ངན་དྲགས་ཤིག་འོ་འདུག་བྱས་ནས་ལས་སོང་རེད་ཟེར་གནས་ལུགས་དེ་ར་སྤྲོད་ཀྱི་འདུག་འོ་དེ་རེད། དེ་ཡིན་དུས་ད་ཕ་རོལ་གཅིག་ལ་དེ་གི་ཞིག་སྐྱོབ་ཡོང་མཁན་དེ་རྩ་བ་ནས་ཡོད། གཅིག་གི་ཆོས་ཉིད་ཟེར་བ་རེད། འགྲོ་སྟངས་དེ་དེ་ཆགས་པ་རེད་བ། འོ་དེ་རེད། ཕ་གི་དེ་རྒྱབ་མཁན་དེ་ནུས་པ་ཡོད་མེད་ད་དེ་ལ་ག་གེ་ལ་འབྲེལ་བ་ཐུག་གི་མ་རེད། སོ་སོ་གི་འབད་བརྩོན་བྱས་མ་བྱས་ལ་ཐུག་པ་རེད། ད་སངས་རྒྱས་ཀྱིས་གསུངས་པ་དེ་སངས་རྒྱས་ཀྱི་ལམ་དེ་ཡག་པོ་ཅིག་བསྟན་བཞག་རེད་བ། ད་ང་ཚོ་ལ་ངས་ནས་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཟེར་ཁ་སང་ཞུས་ཡིན་པ། ལམ་ཡག་པོ་ཞིག་བསྟན་བཞག་རེད་ཆོས་དེ། འོ་ད་དེ་ལ་ཡིད་ཆེས་བྱས་པ་རེད་བ། ད་དེ་ནས་སོ་སོ་གིས་ད་ལམ་དེ་སྒྲུབ་དགོས་རེད་བ། ལམ་དེ་སྒྲུབ་ལུགས་སྒྲུབ་སྟངས་མ་ཤེས་ན་ད་སངས་རྒྱས་མྱ་ངན་འདས་ནས་ལོ་2569་ཕྱིན་ཚར་རེད། ད་ང་ཚོས་མཇལ་ཐུབ་ཀྱི་མ་རེད། ག་འདྲ་བྱེད་དགོས་རེད་ཟེར་ན། འོ་སངས་རྒྱས་བསྟན་བཞག་པའི་ལམ་དེ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཞུས་ནས་བསླབས་ནས། མར་སྒྲོ་འདོགས་བཅད་ནས་ཐེ་ཚོམ་ཐམས་ཅད་ཆོད་པ་བྱེད་དགོས་རེད་བ། དེ་ནས་གྲོགས་འཕགས་པའི་དགེ་འདུན་ལ་བསྟུན་ནས། འོ་དེ་ཁོང་གིས་རོགས་པ་བྱས་འགྲོ་དགོས་རེད་བ། འོ་དེ་ལ་བརྟེན་ནས་དེ་སྒྲུབ་དེ་རོགས་པ་བྱས་འགྲོ་དགོས་རེད། མིག་ལྟོས་ལྟ་ས་རེད་བ། འོ་དེ་རེད། དེ་ལ་བརྟེན་མིག་ལྟོས་འདྲ་བོ་མིག་གཞན་ལ་ལྟ་ནས། དེ་ནས་ད་ལམ་དེ་སོ་སོ་གིས་ད་འབད་བརྩོན་བྱས་ནས་རང་གི་རྒྱུད་ལ་འགྱུར་བ་བཏང་ཡ། ད་རང་གི་རྒྱུད་ལ་འགྱུར་བ་བཏང་པ་ཡིན་ན་འགྱུར་བ་འགྲོ་རྒྱུ་ཏན་ཏན་ཡོད་བསྡད་པ་རེད་བ། ཁོ་རྒྱུ་འབྲས་ཀྱི་ཆོས་ཉིད་རེད་བ། འོ་དེ་རེད། ད་དེ་རང་གི་རྒྱུད་ལ་སོ་སོ་གིས་དངོས་སུ་གི་དེ་འགྱུར་བ་སྐྱེ་བཅུག་དགོས་རེད། དེ་བཅུག་ཐུབ་པ་ཡིན་ན་ད་ཡང་དག་པ་ཆགས་པ་རེད། ཡང་དག་པ་ཆགས་པ་རེད། ད་དེ་ཡང་སྐྱབས་དེ་དེ་འདྲ་ཅིག་རང་གིས་རང་དགོངས་བཞེས་འདྲ་བའི་འདྲ་པོ་དེ་འདྲས་ཀྱི་ཡ་ཅིག་རྒྱུད་ལས་ཅིག་ཡ་འབྲས་བུ་མཐོང་ཡོང་དུས། ད་ཐོག་མར་རང་ཉིད་སྐྱོབ་མཁན་འདྲ་པོ་དེ་རྒྱུ་གི་སྐྱབས་འགྲོ་ཟེར་གི་རེད། དཀོན་མཆོག་གསུམ་དེ་ཆགས་པ་རེད་བ། འོ་དེ་སངས་རྒྱས་ཆོས་དགེ་འདུན་གསུམ་གྱི་རྒྱུ་གི་སྐྱབས་འགྲོ་འདྲ་པོ་ཆགས་པ་རེད། ད་དེ་ནས་རང་གི་ད་ད་ལྟ་ཐོབ་དང་ཐོབ་བཞིན་པ་མ་འོངས་པ་ཐོབ་པར་ཡོང་ཡ་གི་འབྲས་བུ་དེ། འོ་དེ་ལས་དཀོན་མཆོག་གསུམ་ཡོད་པ་དེ་ལ་དེ་ནས་འབྲས་བུའི་སྐྱབས་འགྲོ་ཟེར་གི་རེད་བ། འོ་དེ་རེད། འབྲས་སྐྱབས་དང་རྒྱུ་སྐྱབས་ཟེར་ང་ཚོ་སྐྱབས་འགྲོའི་ཁྲིད་ནང་དེ་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་གོ་བ་ལེན་ཐུབ་དགོས་རེད། འོ་དེ་རེད། དེ་ཡིན་དུས་སྒོ་རྒྱུ་གི་སྐྱབས་འགྲོ་ལ་བརྟེན་ནས་དེ་ནི་འབྲས་བུའི་སྐྱབས་འགྲོ་དེ་ཐོབ་པ། དེ་རང་ཉིད་རང་གི་མགོན་བྱེད་ཐུབ་པ། དེ་ཡིན་དུས་ནང་པ་སངས་རྒྱས་ཀྱི་ཆོས་གཞུང་ང་ཚོ་བོད་འདྲ་པོ་ཡིན་ན་དེ་ནི་རྡོ་རྗེ་ཐེག་པ་ཉམས་ལེན་གཙོ་བོ་རེད། རྡོ་རྗེ་ཐེག་པ་གི་བར་དུ་དེ་ནི་སོ་ཐར་བྱང་སེམས་སྔགས་ཀྱི་ཉམས་ལེན་དེ་ཚོ་ཚང་མ་རང་ཉིད་རང་གི་མགོན་བྱེད་ཐབས་རྐྱང་རྐྱང་གསུངས་བཞག་པ། འོ་རང་གི་ཉམས་ལེན་ལ་བརྟེན་ནས་འགྲོ་དགོས་པ། འོ་དེ་རྐྱང་རྐྱང་རེད་པ། སོ་ཐར་སྐབས་སུ་ཡིན་ན་དེ་ནི་འོ་དགག་སྒྲུབ་གཉིས་ཀྱི་བསླབ་པ་དེ་སོ་ཐར་སྐབས་སུ་སོ་སོ་གི་དེ་ལམ་ལ་བརྟེན་ནས་འགྲོ་རྒྱུ་རེད་པ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་ཡིན་ན། དེ་ནི་སྨོན་འཇུག་གི་སེམས་བསྐྱེད་གཉིས་ལ་བརྟེན་ནས་དེ་བདེན་པ་གཉིས་ཀྱི་ལམ་དེ་མངོན་དུ་གྱུར་པར་བྱ་རྒྱུ་དེ་རེད་པ། འོ་དེ་རེད། བདེན་པ་གཉིས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ཡོད་པ། འོ་ད་དེ་གི་ཐོག་ནས་ཉམས་ལེན་བྱེད་རྒྱུ། ད་སྔགས་སྐབས་སུ་སླེབས་སོང་ཡིན་ན་རྡོ་རྗེ་ཅན་གྱིས་ཆོས་བསྟན་པ། རིམ་པ་གཉིས་ལ་ཡང་དག་དེ་བསྐྱེད་པ་ཡིན་ན་རིམ་པ་དང་དེ་བཞིན་རྫོགས་པའི་རིམ་པའོ་ཟེར་བསྐྱེད་རྫོགས་གཉིས་ཀྱི་ཉམས་ལེན་དེ་སོ་སོ་གི་ཉམས་ལེན་བྱེད་དགོས་མ་གཏོགས་དེ་ནི་བླུགས་ཡོང་ཡ་འདྲ་བོ་དང་སྣང་ཡོང་ཡ་འདྲ་བོ་དང་དེ་ཡོད་མ་རེད་པ། འོ་དེ་རེད། འདི་གི་གནད་འགག་འདྲ་བོ་དེ་མ་ཤེས་ན་འདི་རྩ་བ་ནས་འགྲིག་གི་མེད་པ་རེད། འདི་ང་ཚོ་ཡིན་གཅིག་མིན་གཉིས་སློབ་སྦྱོང་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ངས་འདི་ནས་ཞུ་དགོས་ཡ་དེ་སོ་སོས་སོ་སོ་ལ་རག་ལས་བསྡད་པ་ཅིག་རེད་མ་གཏོགས་སྐྱབས་སུ་མཆི་ཟེར་འདྲ་བོ་དང་དེ་གཅིག་པུ་གིས་དེ་ནས་རྩ་བ་ནས་ཁུངས་འཁྱོལ་གྱི་མ་རེད། ནང་པ་སངས་རྒྱས་ཆོས་ཀྱི་གཞུང་དང་ཏག་ཏག་མཐུན་གྱི་ཡོད་མ་རེད། ད་གཙོ་བོ་དེ་དེ་ནས་ངས་ནང་པ་སངས་རྒྱས་རྩ་བའི་གཞུང་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད་པ། དེ་རེད་མ་གཏོགས་གཅིག་གིས་འོ་དེ་ཆོས་གཞུང་གཞན་དག་ཅིག་ངོ་སྤྲོད་བྱེད་ཀྱི་ཡོད་མ་རེད། ད་ནང་པ་སངས་རྒྱས་ཀྱི་རྩ་བའི་གི་ཅིག་ཤེས་བྱ་འདྲ་བོ། ནང་པ་སངས་རྒྱས་ལ་ཡང་འཇུག་པར་བྱེད་པ་ལ་ཐོག་མར་ནང་པ་སངས་རྒྱས་ཀྱི་དཀོན་མཆོག་གསུམ་དེ་ཡག་པོ་ཅིག་ངོ་འཕྲོད་པ་བྱེད་པ། ད་དེ་ཐོག་ནས་ངས་ཅིག་གང་ཐུབ་ཐུབ་འདྲ་པོ་ཅིག་ཞུས་ན་མང་ཚོགས་ཁ་ཤས་ལ་ཕན་འགྲོ་གི་རེད་བསམ་གྱི་ཡོད། ད་མང་ཚོགས་དེ་ཚོ་རྦད་དེ་ཅིག་ཁ་འདོན་འདྲ་པོ་འདོན་ཡ། བསྙེན་པ་འདྲ་ཟ་ཡ། སྐོར་ར་སྐོར་ཡ། ད་དེ་ནས་ཕྱག་འཚལ་མཆོད་པ་འབུལ། ཁོ་རང་ཚོ་ངོས་ནས་གང་ཐུབ་ཐུབ་བྱས་དེ་ནས་དཀའ་ལས་ཞེ་པོ་ཅིག་རྒྱབ་བཞག་པའི་སྒོར་མོ་དེ་ཚོ་ཅིག་འབུལ་ས་ཅི་སྙིང་འདྲ་པོ་ཅིག་ཕུལ། འོ་ཅིག་འདོན་བཞག་རོགས་ཅིག་ཅིག་བསགས་བཞག་རོགས་ཞེས་ཟེར་དེ་ཚོ་ཅིག་བྱས་སོང་ན་ཅིག་ཕན་འགྲོ་ཡ་གི་རེ་བ་ཆེན་པོ་རྒྱབ་བསྡད་མཁན་རྐྱང་རྐྱང་རེད་པ། ཁོ་རང་ཚོ་ངོས་ནས་སོ་སོ་སོ་བསྒྱུར་བཅོས་གཏང་དགོས་ཡ་དེ་ཁྱོན་ནས་དོ་སྣང་བྱེད་ཐུབ་ཀྱི་མི་འདུག་བ། འོ་ད་དེའི་གི་ཐོག་ནས་ངས་ཅིག་ཞུ་བསྡད་ཡ་དེ་འདྲ་ཡིན། ད་དེ་འདྲ་རེད། དེ་ཡིན་དུས་སོ་སོ་གི་ད་སོ་སོ་བསྒྱུར་བཅོས་གཏང་ཡ་དེ་འོ་དེ་རེད། ད་རང་གི་སེམས་རྒྱུད་བསྒྱུར་བཅོས་གཏང་ཡ་དེ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་རེད། དེ་སྤང་བར་བྱ་བ་དེ་ཚོ་སྤང་། བསྒྲུབ་པར་བྱ་བ་དེ་ཚོ་སྒྲུབ། འོ་དེ་ནས་བསྒྱུར་བཅོས་གཏང་ཡ་དེ་རེད་མ་གཏོགས་གཅིག་གིས་དེ་སངས་རྒྱས་ལ་སྐྱབས་སུ་མཆི་ཟེར་བ་ཙམ་གྱིས་སངས་རྒྱས་ཀྱིས་འདྲེན་འགྲོ་ཡ་དང་དཀོན་མཆོག་མཁྱེན་ཟེར་བ་ཙམ་གྱིས་དཀོན་མཆོག་གིས་གཟིགས་ནས་འདྲེན་འགྲོ་བ། དེ་འདྲའི་རྩ་བ་ནས་མ་རེད། ད་ག་འདྲས་འདྲེན་འགྲོ་དགོས་རེད་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་པ་དེ་སོ་སོ་གིས་ལག་ལེན་བྱས་ན། ཨ་ནི་སངས་རྒྱས་ཀྱིས་དངོས་སུ་འདྲེན་སོང་བ་རེད། རྒྱུ་མཚན་དེར་བརྟེན་ནས་ལག་ལེན་བྱས་པར་བརྟེན་ནས་དེ་འབྲས་བུ་ཐོབ་འགྲོ་གི་ཡོད་རེད་པ། འོ་ནམ་འདྲེན་ཟེར་ཡ་དེ་སངས་རྒྱས་ལ་འོ་དེ་འདྲའི་ཐོག་ནས་གོ་དགོས་མ་གཏོགས་དེ་འདྲེན་ཟེར་འདུག་ཡང་ཁོང་གིས་གསོལ་བ་བཏབ་བསྡད་ན་འདྲེན་འགྲོ་ཡོང་བསམ་བསམ་དེ་འདྲ་ཡོད་རེད། དེ་རྩ་བ་ནས་མ་རེད། ད་ང་ཚོས་དེ་འདྲ་ཡོད་རེད་ཅིག་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་ནས་ཅིག་བླ་མ་ཆེན་པོ་དང་མི་ཆེན་པོ་དང་ད་ལྷ་ཆེན་པོ་དང་འདྲེ་ཆེན་པོ་ད་དེ་འདྲ་མང་པོ་ཆེན་པོ་དེ་འདྲ་མང་པོ་ཅིག་གིས་ད་ཁོང་ལ་དད་པ་བྱས་ན་དེ་ནས་དཔེ་སྐྱོབ་འགྲོ་རྒྱུ་ཡོད་ཟེར་མང་པོ་གསུངས་བཞག་རེད་དེ། གཅིག་གཅིག་ཟློག་འགྲོ་རྒྱུ་ཡོད། གཉིས་གཉིས་སྐྱོབ་འགྲོ་རྒྱུ་ཡོད། གཅིག་གཅིག་ལ་འདྲེན་འགྲོ་རྒྱུ་ཡོད། བྱ་བྱ་བ་རྡོ་རྗེ་གི་སྤྲོ་བ་ནང་བཞིན་གྱི་གཅིག་བྱེད་འགྲོ་ཡ་ཡོད་ཟེར་འགྲོ། ད་དེ་འདྲས་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་པ། འོ་ད་དེ་ཚོ་དེ་འདྲས་ཅིག་གིས་གསུངས་བསྡད་པ་དེ་ལ་ང་ཚོས་ཡིད་ཆེས་བྱས། ད་སོ་སོ་གི་རང་གི་རྒྱུད་ལ་དེ་ནས་འགྱུར་བ་སྣ་གཅིག་ཀྱང་མ་བཏང་བ་བྱས། ད་མ་བཏང་བ་བྱས་ཚར་དུས་དེ་ནས་ཁོང་ལ་གསོལ་བ་བཏབ། འོ་དེ་འདྲས་ཅིག་བྱས་བཞག་ན་ད་ཁོང་ག་རེ་གསུངས་བཞག་ན་བསྙེན་པ་ཅིག་གསོག་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། ད་དེང་སང་འོ་དེ་འདྲས་བྱས་སོང་ན་ཅིག་རིང་འགྲོ་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲས་འདྲ་བོ། ཕན་ཡོན་ཅིག་མང་པོ་གསུངས། འོ་དེ་སྒྲུབ་བཞག་ན་ཁྱེད་རང་གནང་ཐབས་མེད་དེ་འདྲ་གསུང་མཁན་ཡོད་རེད་པ། འོ་དེ་འདྲ་ཡོད་རེད། ཁ་ཤས་ས་ལ་འོ་ད་ཁྱེད་རང་འོ་དེ་རྒྱུགས་སོང་ད་སང་ཉིན་གཤིན་རྗེ་གི་ཕོ་ཉ་དེ་ཚོ་ཐུག་ཡོང་ན་འོ་ག་ནས་ཡིན་ཟེར་ལབ་ན་ངའི་སློབ་མ་ཡིན་ཟེར་ལབ་བཞག་ད་དེ་ནས་ཤ་ར་གཏོང་འགྲོ་གི་རེད། གལ་སྲིད་དེ་འདྲ་གཏོང་གི་མི་འདུག་ན་དེ་ནས་ང་འབུལ་ཤོག་ད་དེ་ནས་ངས་རྒྱུགས་ཡོང་ཨ་ནི་ཁ་ཐུག་གཏོང་འགྲོ་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲ་གི་བྱེད་པ་པོ་གི་ལྟ་བ་དེ་མང་པོ་ཞེ་པོ་ཅིག་ད་ང་ཚོ་ལུང་པ་ལ་ཡོད་རེད་པ། ད་དེ་ལ་དད་པ་བྱས་བསྡད་མཁན་མང་ཐག་ཆོད་ཅིག་ཆགས་བསྡད་ཀྱི་རེད་པ། འོ་དེ་རེད། བདེ་སྡུག་འདྲ་བོ་ཅིག་ཚང་མ་དཀོན་མཆོག་གིས་གནང་བསྡད་པ་དེ་ནས་ཅིག་རྟེན་རྩ་ཆེ་དེ་ཚོ་བདེ་སྡུག་གི་བྱེད་པོ་འདྲ་བོ་ཡིན་བསྡད་མཁན། འོ་དེ་བླ་མ་རྩ་ཆེ་དེ་ཚོ་ཚང་མ་ང་ཚོ་བདེ་སྡུག་གི་བྱེད་པོ་འདྲ་བོ་ཡིན་བསྡད་པ། ད་དེ་འདྲ་གི་འདུ་ཤེས་འཛིན་སྟངས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཅིག་གང་ཟག་ཅིག་གི་རྦད་དེ་ཅིག་སྣང་སྲིད་ཁ་ལོ་བསྒྱུར་འགྲོ་རྒྱུ་ཡོད་རེད་པ། འོ་ཅིག་བདེ་སྡུག་ཚང་མ་བཀོད་སྒྲིག་བྱས་ཡིན་འགྲོ་རྒྱུ་ཡོད་པ་འདྲ་བོ་ཅིག་དེ་འདྲ་རྐྱང་རྐྱང་ནས་ཁྲིད་བཞག་རེད་པ། དེ་དོན་དངོས་པོ་ཆོས་ཉིད་དང་མ་མཐུན་པ་རེད། མ་མཐུན་དུས་དེ་སྔ་དེ་འདྲའི་རྩ་བ་ནས་མངོན་གྱུར་བྱུང་མྱོང་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ཡར་ལྟོས་དང་། སྐད་ཆ་དེ་འདྲ་བྱུང་ནས་ཨ་ནི་ག་རེ་ཅིག་འདོན་བཞག་འདུག་ག་རེ་ཅིག་བརྒྱབ་བཞག་འདུག་ཨ་ནི་སྒེར་ངོས་ལ་བལྟས་ན་ག་རེ་འགྲན་བཞག་འདུག་ག་རེ་འགྱུར་བ་ཐེབས་བསྡད་འདུག་སྒོར་མོ་མང་པོ་ཞེ་པོ་ཅིག་བཏང་པ་རེད། ད་ག་བ་སྐྱེལ་བཞག་འདུག་བསམ་བློ་བཏང་དང་དེ་ནས་རྩ་བ་ཉིད་ནས་མི་འདུག་བ། འོ་ད་དེ་འདྲས་ཡོད་ན་དེ་ཆོས་ཉིད་དང་ཁོ་ར་རྩ་བ་ནས་མ་མཐུན་པ་རེད། དེ་བྱེད་པ་པོ་སྐད་ཆ་རེད། ངས་སྐྱོབ་འགྲོ་རྒྱུ་ཡོད། ངས་འདྲེན་འགྲོ་རྒྱུ་ཡོད་ཟེར་ལབ་ནས་དེ་ནས་མང་པོ་ཅིག་སྐྱོབ་འགྲོ་རྒྱུ་རེད། འདྲེན་འགྲོ་རྒྱུ་བསམ་འགྲོ་སོང་ཞེ་པོ་ཅིག་བཏང་། དེ་པེ་ཤག་ཚང་མ་ཕུལ་དེ་དེ་ག་ར་བ་སྤང་གོ་ཆེ་བ་དོན་ངོ་ཐོག་དེ་ག་གེ་ཅིག་ཕན་ཐོགས་ཡོད་མེད་པ་རེད་གསུངས་འདུག་དེ་འདྲ་ཞིག་ངས་སྐྱོབ་འགྲོ་རྒྱུ་ཡོད། ངས་ཁ་ཉོན་དེ་དེ་ནས་འདྲེན་འགྲོ་རྒྱུ་གསུངས་དེ་ག་དེ་འདྲ་ཡོད་རེད། ད་ང་ལ་འབྲེལ་བ་ཐོབ་ཚེ་ངས་སོང་མེད་གསུངས་བཞག་རེད་ཟེར་དེ་འདྲ་ལབ་དེ་ག་སྒྲུང་བཤད་ནས་འགྲོ་དེ་ག་དེ་འདྲ་འདུག་བ། དེང་སང་ཡང་དེ་འདྲ་མང་པོ་ཞིག་འདུག་བ། ཨ་ནི་གཅིག་གཅིག་ཡིན་དུས་དཔེ་དེ་འབྲེལ་བ་ཐོབ་ཙམ་གྱི་གཅིག་གཅིག་ངས་སོང་མེད་གསུངས་བཞག་རེད་ཟེར་འདྲ་བ་གཅིག་གཅིག་ད་དེ་ཚོ་ཚང་མ་བྱེད་པ་པོ་གཏམ་རྒྱུད་ཀྱི་མང་ཚོགས་ཚང་མ་མགོ་སྐོར་བཏང་སོང་རེད། མང་ཚོགས་ནི་དཀའ་ལས་རྒྱག་མ་དགོས་པའི་འབྲས་བུ་ཆེན་པོ་ཐོབ་འདོད་མཁན་རྐྱང་རྐྱང་རེད་བ། དོན་ངོ་ཐོག་དེ་འདྲ་བྱུང་སོང་ན་ནང་པ་སངས་རྒྱས་ཆོས་ཀྱི་གཞུང་དེ་དཔེ་རྒྱབ་འགལ་ཕྱིན་སོང་རེད་བ། འོ་དེ་འདྲ་ཕྱིན་སོང་རེད། ནང་པ་སངས་རྒྱས་ཆོས་སྒྲུབ་ལུགས་སྒྲུབ་སྟངས་ཚང་མ་ནས་ཉམས་སོང་རེད། རང་ཉིད་རྒྱུ་ཆོས་ཁྱོན་ནས་བཏང་མ་དགོས་པ་གཞན་དག་ཅིག་གིས་ས་རྡོ་དབོར་བ་ཞེས་དབོར་འགྲོ་རྒྱུ་སྐད་ཆ་བཤད་ཡོང་རེད་བ། དེ་རྩ་བ་ཉིད་ནས་འོ་དེ་མ་འགྲིག་པ་ཅིག་ཆགས་བསྡད་པ་རེད། དེ་དུས་ད་ནང་པ་སངས་རྒྱས་ཆོས་སྒྲུབ་སྟངས་ཚང་མ་ནས་ཉམས། འོ་ད་འདི་ཕྱིར་ཕན་པའི་བྱ་བཞག་ཚང་མ་ད་མ་བྱུང་བ་རེད། དཔེ་ཞུས་ཚང་མ་འཆུག་སོང་རེད། ཁོ་གཏུག་ས་ལ་མ་གཏུག་གཏུག་ས་ནོར་སོང་བ་རེད་བ། ནང་པ་སངས་རྒྱས་ཆོས་དངོས་སུ་ཡར་ཞུ་མཁན་ཅིག་ཡིན་ན་དེ་ནས་སངས་རྒྱས་ལ་ཡིད་ཆེས་བྱེད་པ་ལ། ཨ་ནི་སངས་རྒྱས་ཡིད་ཆེས་པར་བྱས་ན་སངས་རྒྱས་ཀྱི་གསུང་རབ་བསྟན་ནས་སངས་རྒྱས་ལ་ཡིད་ཆེས་ཐུབ་དགོས་པ་རེད། གསུང་རབ་སློབ་སྦྱོང་བྱས། གསུང་རབ་དཔེ་ཆ་མང་པོ་ཅིག་སྦྱང་སྦྱང་ཡ་དེ་རང་གི་སེམས་རྒྱུད་འདུལ་ཡ་རེད་བ། དེ་ནས་རང་གི་ད་བློ་དེ་དཔེ་རིམ་པས་རིམ་པས་ཀྱིས་བསྒྱུར་བཅོས་བཏང་དགོས་རེད་ད། བསྒྱུར་བཅོས་བཏང་ནས་བསྒྱུར་བཅོས་བཏང་། དེ་ནས་ཉམས་ལེན་དེ་ཚོ་བྱས་ཡོང་དུས་ཉམས་ལེན་གོ་རིམ་མ་འཆུག་པ་བྱས། གནད་འགག་མ་ཤོར་བ་བྱས། འོ་དེ་ཅིག་བཟོ་ལྟ་རྐྱང་རྐྱང་ཕྱི་ཚུལ་རྐྱང་རྐྱང་ཅིག་ཡིན་མདོག་མདོག་ཆོས་པ་ཡིན་མདོག་མདོག་ཡོད་རེད་བ། ང་ཚོ་བོད་ལུགས་སྲོལ་ཡང་ཅིག་ལྟོགས་དུ་མེད་ན་ཡོད་མདོག་མདོག་མ་གྲུབ་ན་གྲུབ་ཏུ་ཡོད་མདོག་མདོག་ཞེ་པོ་ཅིག་རང་ཆོས་འདོད་དུ་ཡོད་མདོག་མདོག་དེ་རྫུན་མ་བྱས་ཡ་དེ་ང་ཚོས་ཚུལ་འཆོས་བྱས་མང་པོ་དེ་འགྲིག་ཡོད་མ་རེད། དོན་གནས་མར་ཞོག་བྱས་ཡ་དེ་རེད་བ། འོ་དེ་ནས་སོ་སོའི་གི་ལམ་དེ་ཉིད་སྒྲུབ་ཡོང་དུས། དེ་རང་ཉིད་ཀྱིས་དེ་དཀའ་བ་སྤྱད་རེད། དཀའ་བ་སྤྱད་དགོས་རྒྱུ་མཚན་སྤྱད་ཟེར་ན་འདིའི་ནང་ལ་ལྟོ་མ་ཟས་གོས་མ་གོན་སྐད་ཆ་མ་རེད། རྐྱེན་དེ་ཚོ་ཐུག་དུས་ནི་དཀའ་ལས་ཡོད་རེད་བ། འོ་ད་རྐྱེན་དེ་ཚོ་དབང་དུ་མ་འགྲོ་བ་བྱས་ནས་རྐྱེན་འཁྱོག་པ་བྱས་ནས་འོ་དེ་ནི་དཀའ་ལས་བྱེད་དགོས་རེད་བ། འོ་དེ་རེད། དེ་ཡིན་དུས་དེ་འདྲས་ཀྱི་བསླབ་བྱ་རྒྱབ་མཁན་ད་ཉན་དགོས་རེད། ཆོས་སློབ་སྦྱང་རང་རྒྱུད་འདུལ། འོ་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་ན་ད་དེ་འདྲས་བྱུང་ན་སངས་རྒྱས་ཆོས་བཤད་སྟངས་ངོ་མ་རེད་གསུངས་རེད། འོ་དེ་དུས་སངས་རྒྱས་ཀྱི་ཆོས་སྒྲུབ་ཚུལ་འོ་ད་དེ་འདྲས་རིམ་པས་རིམ་པས་ཀྱི་བླ་མ་གོང་མ་དེ་ཚོ་གི་བསླབ་བྱ་མང་པོ་ཅིག་བརྒྱབ་བཞག་རེད་བ། དཔེ་ཆ་མང་པོ་གསུངས་ཀྱང་དེ་འདྲ་ང་ཚོ་ད་ལྟའི་དུས་ན་ད་ལྟའི་དུས་དང་མཐུན་པའི་ཐོག་ནས་མར་གོ་བརྡ་ལེན་རང་གི་རྒྱུད་ལ་སྦྱར་དགོས་རེད། ད་དེ་འདྲས་ཀྱི་མར་ཁྲིད་མཁན་བྱུང་ན་དངོས་གནས་ཀྱི་ད་ཆོས་བཤད་མཁན་ངོ་མ་དེ་རེད། རྒྱུ་འབྲས་མཛུབ་ཚུགས་ཀྱི་ཐོག་ད་དེ་མིན་པའི་བྱས་ནས་དེང་སང་པའི་ཕན་ཡོན་ཅན་མང་པོ་ཅིག་བཤད། དྲང་ངེས་ཀྱི་དབྱེ་བ་ཁྱོན་ནས་མེད་པ་བཤད། འོ་ཁྱེད་རང་འདི་བསགས་བསྡད་ན་ནི་དཔེ་དེ་འགྲིག་བསྡད་ཀྱི་རེད། ད་ང་སྡིག་ཅན་ཅི་བྱེད་དགོས་རེད་ཟེར་ཏེ་འོ་ད་ཁྱེད་རང་འདི་བསགས་བཞག་ན་ནི་ཁ་ཐུག་རེད་ཟེར་འདྲ་བོ། ད་དེ་འདྲས་རྐྱང་རྐྱང་ཆོས་ཉིད་དང་མི་མཐུན་པ་རྐྱང་རྐྱང་དེ་ནས་དྲང་ངེས་དགོངས་པ་ཁྱོན་ནས་དབྱེ་བ་མ་ཕྱེ་བ་བྱས་ནས་ཅིག་གྲངས་ཀ་བསགས་རྒྱུ་རྐྱང་རྐྱང་ད་དེ་འདྲས་ལབ་བཞག་ན་རྩ་བ་ནས་འགྲིག་གི་མེད་རེད་བ། འོ་དེ་རེད། དེ་ཡིན་དུས་ང་ཚོ་དེ་ནང་པ་སངས་རྒྱས་དེ་གི་ཆོས་དེ་བཤད་ཡོང་དུས་ཆོས་གཞན་དང་ཐུན་མོང་མ་ཡིན་པ་འོ་ཁྱད་ཆོས་ཡོད་པ་དེ་ག་འདྲས་རེད་ཟེར་དུས་ད་དེ་འདྲས་ཀྱི་ཐོག་ནས་ར་འཕྲོད་དགོས་རེད་བ། ཆོས་བརྒྱུད་གཞན་དག་གི་སྐྱབས་མགོན་འགྲོ་སྟངས་དང་མ་ཡིན་པ་ནང་པ་འདི། འོ་སྟོན་པ་ཤཱཀྱ་ཐུབ་པ་ནི་ང་ཚོ་ལ་ལམ་སྟོན་པ་པོ་རེད་མ་གཏོགས་ང་ཚོ་ལ་བདེ་སྡུག་བཀོད་སྒྲིག་བྱེད་མཁན་རྩ་བ་ནས་ཆགས་ཡོད་མ་རེད། ང་ཚོ་ཡག་ཅིག་ཁོང་གི་སྐྱབས་འགྲོ་ཡ་དེ་འདྲ་རྩ་བ་ནས་ཡོད་མ་རེད། དགེ་སྡིག་ཆོས་ཉིད། རྒྱུ་འབྲས་རྟེན་འབྲེལ་འདི་ཚོ་ཚང་མ་ཁོང་གིས་བཟོས་བཞག་པ་མ་རེད། ཁོ་དངོས་པོའི་ཆོས་ཉིད་ཆོས་ཉིད་དེ་ཁོང་གིས་གཟིགས་ནས་འོ་དེ་ལ་ཅིག་འཇུག་ལྡོག་འདྲ་པོ་བྱས་ནས་རེད་བ། འོ་གང་ཞིག་བསྒྲུབས་ན་ཕན་གང་ཞིག་བསྒྲུབས་ན་གནོད་པའི་གནད་འགག་དེ་ཁོང་གིས་མཁྱེན་ནས་དེ་མ་ང་ཚོར་བཀའ་གནང་ནས་ལམ་སྟོན་མཛད་ཡོང་བ་རེད། དེ་སྟོན་པ་རེད་བ། དེ་ང་ཚོ་དེ་གསུངས་བཞག་པ་དེ་ལམ་ཆགས་པ་རེད་བ། དེ་དེ་ནང་བཞིན་སྒྲུབ་དགོས་ན། སྒྲུབ་ན་དེ་ནས་ང་ཚོ་ལ་ཕན་པ་ཡོད་དེ། འོ་དེ་རེད། དེ་ཡིན་དུས་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་དམ་ཆོས་ཀྱི་སྐྱོབ་པ། འོ་དེ་རེད། དེ་དམིགས་པ་ལྟ་ས་དེ་དགེ་འདུན་ཡིན་པ། ད་དེ་འདྲས་ཀྱི་ཐོག་ནས་དེ་ཡིན་དུས་སོ་སོ་གི་སོ་སོ་གི་དེ་ཅིག་དཔེ་ཆ་དེ་ཚོ་ཡག་པོ་ཅིག་སྦྱངས། གནས་ལུགས་དེ་ཚོ་ར་འཕྲོད་པ་བྱས། འོ་དེ་ནས་རང་གི་རྒྱུད་ལ་སྦྱར། འོ་ད་དེ་འདྲས་ཀྱི་ཐོག་ནས་ཡ་ཆོས་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ཚོ་ཡག་པོ་ཅིག་ཤེས་པའི་ཐོག་ནས་དེ་འགྲོ་དགོས་ཀྱི་འདུག་བ། དེ་མ་ཤེས་ན་ང་ཚོ་ཅིག་རྒྱུགས་བཞག་པ་གཅིག་པུ་འགྲིག་གི་མི་འདུག་བ། དཔེ་ཆ་བཞག་ན། ཅིག་མཆོད་རྟེན་ཅིག་བསྐོར་བ་ཡིན་ན་མཆོད་རྟེན་གྱི་བསྐོར་བའི་གི་ཀུན་སློང་མཆོད་རྟེན་བསྐོར་བའི་གི་མཚན་ཉིད་དེ་ཚོ་ཚང་བའི་ཐོག་ནས་མཆོད་རྟེན་བསྐོར་དགོས་ཀྱི་འདུག་བ། འོ་དེ་མ་གཏོགས་ཅིག་བསྐོར་བཞག་པ་ཙམ་གྱིས་འགྲིག་གི་མ་རེད། ད་ང་ཚོ་དེ་འདྲའི་བསྐོར་བཞག་པ་ཙམ་གྱིས་འོ་འགྲིག་བསྡད་པ་འདོན་བཞག་པ་ཙམ་གྱིས་འགྲིག་བསྡད་པ་དེ་འདྲའི་རྐྱང་རྐྱང་རེད་བ། དེ་འགྲིག་གི་མེད་རེད། དཔེ་ཆ་བཞག་ན་གངས་རིན་པོ་ཆེ་འདྲ་བོ་ཅིག་བསྐོར་དགོས་ཡོད་ན་དེ་གངས་རིན་པོ་ཆེ་འདུལ་བ་ནས་བཤད་བཞག་པའི་གཙུག་ལག་ཁང་ནི་མ་རེད། དེ་ནས་ཐེག་པ་ཆེན་པོ་ནས་བཤད་བཞག་པའི་གི་རྟེན་དེ་འདྲ་ནི་མ་རེད། དེ་དེ་གང་ནས་བྱུང་བ་རེད་ཟེར་ན་གསང་སྔགས་ནས་བྱུང་བའི་གི་ད་ཡུལ་24ཡ་གྱལ་ཆགས་པ་རེད་བ། འོ་རྡོ་རྗེ་འཆང་གི་ཐོག་མ་གི་ཆོས་ཀྱི་འཁོར་ལོ་བསྐོར་ས་དེ་ཡིན་དུས་ད་གངས་རིན་པོ་ཆེ་ཅིག་ལ་བསྐོར་དགོས་ཡོད་ན་ད་དེ་གང་གི་ཐོག་ནས་ག་འདྲས་ཅིག་གི་ཐོག་ནས་བསྐོར་དགོས་ཀྱི་རེད་ཟེར་ན། ད་སོ་སོ་ཡིན་ན་ཅིག་གསང་སྔགས་ཀྱི་ཉམས་ལེན་པ་ཞིག་ཡིན་པ། དེ་ནས་དེ་ཡིན་པའི་སྐབས་ལ་དེ་ནས་ཡི་དམ་འཁོར་ལོ་དང་བཅས་པའི་དཀྱིལ་འཁོར་ལ་བསྐོར་བ་བསྐོར་བ། དཀྱིལ་འཁོར་བསྐོར་བའི་སྐབས་སུ་ཡིན་ན་དེ་འདྲས་ཀྱི་ཅིག་གི་སྐོར་ཉམས་ལེན་དང་འབྲེལ་བའི་བདེ་མཆོག་གི་ཉམས་ལེན་དང་འབྲེལ་བའི་ཐོག་ནས་བསྐོར་དགོས་ཡ་ཅིག་རེད་འདུག་མ་གཏོགས་ཅིག་སྤྱིར་བཏང་གི་རི་བསྐོར་རི་ཅིག་བསྐོར་བཞག་དུས་དེ་གངས་རིན་པོ་ཆེ་རྩ་ཆེན་པོ་རེད། རི་དེ་བསྐོར་བཞག་ན་འགྲིག་གི་རེད་ཟེར་འདྲས་བསྐོར་བ་ཡིན་ན་དེ་ནས་ཅིག་ཀུན་སློང་རེད། བསྐོར་བའི་གི་མཚན་ཉིད་དེ་ཚོ་ག་གེ་ཅིག་མ་ཚང་དུས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གནས་གཅིག་ནང་བསྐོར་བ་དང་དེ་ནས་ཁྱོན་ནས་འབྲེལ་བ་མེད་པ་ཆགས་རེད་བ། འོ་དེ་རེད། དེ་འདྲས་ཀྱི་གནད་འགག་འདྲ་བོ་དེ་ཏན་ཏན་ཡོད་བསྡད་པ་ཅིག་རེད། འོ་དེ་རེད། དེ་ཡིན་དུས་སྔོན་མ་དེ་འདྲས་གསུངས་པ་རེད། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ བོད་ལ་ཕེབས་བསྡད་པའི་སྐབས་སུ་དེ་ནས་གངས་རིན་པོ་ཆེ་འབྲོང་རྒན་དེ་འདྲས་ཁོང་ནས་མཇལ་བ་རེད། དེ་ནས་ཁོང་གིས་ཁྱེད་རང་ག་རེ་ཉམས་ལེན་བྱེད་ཀྱི་ཡོད་ཟེར་ཞུ་དུས། ད་ང་མདོ་དང་དེ་འདྲས་དེ་འདྲས་ཉམས་ལེན་བྱེད་བསྡད་ཀྱི་ཡོད་ཟེར། ང་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་བསྡད་ཀྱི་ཡོད་ཟེར་འདྲས་ཞུ་དུས། ད་དེ་ཁྱེད་རང་གི་མདོ་དང་ཕྱག་རྒྱ་ཆེན་པོ་ཉམས་ལེན་བྱས་ན་གངས་རིན་པོ་ཆེ་དང་དམིགས་བསལ་འབྲེལ་བ་ཡོད་མ་རེད་གསུངས་འདུག་ད་ཁྱེད་རང་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་བྱས་ན་དེ་ནས་གངས་རིན་པོ་ཆེ་ཕྱིན་དེ་འདྲས་ཉམས་ལེན་བྱས་ན་ཨ་ནི་ཡུལ་21གི་གནས་རེད། གནས་ཀྱི་སྐུ་བྱིན་རླབས་ཀྱི་ཐོག་ནས་ཡང་དམིགས་བསལ་གྱི་དེ་ནུས་པ་ཡོད་རེད། དེ་མ་གཏོགས་དེ་ཁྱེད་རང་གསང་སྔགས་དང་མ་འབྲེལ་བ་བྱས་ན་ཡིན་གཅིག་མིན་གཅིག་གངས་རིན་པོ་ཆེ་སྐུ་མདུན་ལ་འགྲོ་དགོས་ཡ་ཡོད་མ་རེད་གསུངས་འདུག་འོ་དེ་གི་གནད་འགག་ཤེས་དགོས་ཀྱི་འདུག་ང་ཚོ་སྐོར་ར་སྐོར་ཡིན་ནས་སྐོར་བའི་ཚུལ་སྐོར་བའི་ཡུལ་དེ་ལ་འོ་དེ་སྐོར་དུས་སྐབས་སུ་ཅིག་འདུ་ཤེས་ཟེར་ན་རེད། དམིགས་པ་ཟེར་ན་རེད། འོ་དེ་ག་འདྲས་འདྲ་བོ་ཅིག་འཁྱེར་དགོས་མིན་ད་དེ་ཚོ་འདྲ་བོ་ག་གེ་མེད་པ་ང་ཚོ་མང་པོ་ཅིག་སྐོར་དེ་རེད་བ། སྐོར་སོང་དུས་སྐོར་ཅིག་ལྟ་སྐོར་གི་བཟོ་འདྲ་ཅིག་དང་ཡུལ་སྐོར་གི་བཟོ་འདྲ་ཅིག་མ་གཏོགས་ཡོང་ཐུབ་ཀྱི་མི་འདུག་བ། ཡོང་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་སྐོར་ཐེངས་འདྲ་བོ་དེ་ཧ་གོ་གི་མ་རེད། ད་གངས་རིན་པོ་ཆེ་ཙ་རི་ལབ་ཅི་འོ་ཆུ་བ་ལ་སོགས་པ་དེ་ཚོ་ཕྱིན་པ་ཡིན་ན་དེ་ཚོ་དཔེ་གསང་སྔགས་ཀྱི་གནས་རྐྱང་རྐྱང་རེད་བ། དེ་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བའི་ཅིག་འགྲོ་གི་ཡིན་ན་གནས་དེ་གི་སྟེང་དམིགས་བསལ་གྱི། འོ་དེ་ནུས་པ་འདྲ་ཞིག་ཐོབ་ཀྱི་ཡོད་རེད་གསུངས་འདུག་བ། དེ་མ་གཏོགས་གཅིག་གིས་ད་དེ་འདྲས་ཀྱི་མ་འགྲིག་པ་ཅིག་ཕྱིན་པ་ཡིན་ན་དེ་ནས་ལབ་ཅི་དང་གངས་རི་དང་འོ་ད་ལྟ་ཙ་རི་ཚོ་ཕྱིན་ན་འབྲོག་པའི་ལུང་པ་རེད་ཟེར་ཏེ་ག་གེ་ཡོད་མ་རེད་གསུངས་འདུག་བ། དེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་རི་ཆུ་བསྐོར་བ་འདྲ་ལྟ་ལྟ་དེ་འདྲ་བ་བྱས་མ་གཏོགས་མི་འདུག་བ། དེ་ཡིན་དུས་ང་ཚོ་ཆོས་ཀྱི་ཉམས་ལེན་བྱེད་པ་ལ་ཉམས་ལེན་བྱེད་ལུགས་ཤིག་དང་དེ་ནས་འདི་ཉམས་ལེན་གྱི་རིམ་པ་དང་འབྲེལ་བའི་གི་ཉམས་ལེན་བྱེད་ལུགས་ཤིག་དང་ད་དེ་ཚོ་ཚང་མ་ཅིག་གོ་རིམ་འདྲ་བོ་ཅིག་ཤེས་ན་དེ་ནས་སྤུས་ཀ་འདྲ་བོ་ཡོང་མཁན། དཀའ་ལས་རྒྱབ་ཤེས་པ་དེ་ལས་ཁོ་འོ་དེ་ནས་ཅིག་གྲུབ་འབྲས་འདྲ་བོ་ཡོང་མཁན་འོ་དེ་རེད་མ་གཏོགས་གཞན་མི་འགྲོ་འགྲོ་ཞིག་རྒྱུག་རྒྱུག་རྒྱུག་མང་པོ་ཞིག་རྒྱུག་མྱོང་ཡོད་སྐོར་མྱོང་ཟེར་མ་གཏོགས་དེ་ནས་སེམས་ལ་མྱོང་བ་འདྲ་བོ་ཅིག་དང་དེ་ནས་སེམས་ལ་འགྱུར་བ་འདྲ་བོ་ཅིག་དང་དེ་ག་གེ་མེད་རེད། ད་ཉམས་རྟོགས་འདྲ་བོ་ཤར་ཟེར་ནས་རྩ་བ་ནས་མེད་པ། གཤིས་ཀ་ངན་པ་དེ་དེ་འདྲ་རང་བསྡད་བསྡད་པ། འོ་དེ་རྒྱུ་དག་མེད་པ་དེ་ག་རང་བསྡད་བསྡད་པ། གཡོ་སྒྱུ་ཁྲམ་གསུམ་ད་ག་རང་བསྡད་བསྡད་པ། འོ་ལྐོག་གཡོ་ངན་ཤོས་ད་ག་རང་བསྡད་བསྡད་པ། དེ་འདྲ་བསྡད་བཞག་པ་ཡིན་ན་དེ་ནས་དཀའ་ལས་མང་པོ་རྒྱབ་མང་པོ་ཞིག་སྐོར་རྒྱུག་བཞག་པ་ལ། ཁོ་གང་ནས་ཡང་མ་ཆོད་པ་རེད་བ། དེ་ནང་པ་སངས་རྒྱས་ཀྱི་ཆོས་འདི་མི་གཤིས་ངན་པ་དེ་ཚོ་ཚང་མ་རིམ་པས་རིམ་པས་བསྒྱུར་བཅོས་བཏང་ནས་ཕར་གཙང་མ་གཙང་རྐྱང་བཟོ་ཡ་ཞིག་གི་འོ་ཐབས་ལམ་དེ་འདྲས་ཅིག་ཡིན་གསུངས་བཞག་རེད་བ།